ད་ཁ་སང་ང་ཚོ་ཨ་ནི་ག་སོགས་རེད། ད་ལྟ་དེ་རྗེ་ཙོང་ཁ་པ་ཆེན་པོའི་གུ་མ་ར་ཟེར་གི་ད་གཞུང་ཚིག་དེ་འགྲོ་ཚར་རེད་བ། གཞུང་ཚིག་དེ་འགྲོ་ཚར་རེད། ད་ལྟ་ང་ཚོ་གདགས་གཞི་བཏགས་ཆོས་ད་འཆད་ས་གི་ལྟེ་བ་འདི་དེ་རེད། མདོ་བཞི་ལ་བརྟེན་ནས་ཕུང་པོ་སོ་སོར་བཏགས་ནུས་པ་བསྟན་པ་དེ་རེད། ས་བཅད་དེ། ད་དེ་ས་བཅད་དེ་ད་གང་སོ་ཁ་སང་འདྲ་པོ་ཡིན་ན་འགྲོ་ཚར་བྱས། ནི་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས། ཁོ་ད་དེ་ནང་བཞིན་ང་ཚོ་ད་ག་རེ་ཟེར་རེད། གདགས་གཞི་བཏགས་ཆོས་ཟེར་ཡ་གི། གདགས་གཞི་བཏགས་ཆོས་ཟེར་ཡ་གི་ད་དེ་མདང་དགོང་ཁ་དྲོ་གི་ད་དེ་གཞུང་གི་བཀའ་གི་གནད་ཆེན་པོ་འདི་མར་འཇུག་ས་གི་དེ་ནི་ཁུངས་གཏུགས་ས་གི་རྩ་བ་འདྲ་བོ་དེ་ཁ་སང་གོང་ན་འགྲོ་བ་ནང་བཞིན། བདག་ཅེས་བྱ་བར་འདུ་ཤེས་ཟིན། ཁྱེད་ནི་ལྟ་བ་བྱེད་པ་ཡིན། འདི་བཞིན་ཀུན་སློང་རབ་ཏུ་ལྡན། འདི་ལ་སེམས་ཅན་ཡོད་མ་ཡིན། ཨ་ནི་ཇི་ལྟར་ཡིད་ལ་མཚུངས་མིན་ལ། དེ་ནི་ཤིང་རྟ་བརྗེས་པ་ལྟར། དེ་བཞིན་ཀུན་སློང་རབ་ཏུ་ལྡན། ཀུན་རྫོབ་སེམས་ཅན་ཨ་ནི་ཞེས་བྱའོ་ཟེར་ནས་ད་མདོ་ཚིག་འདི་ཆགས་དོན་རེད། ད་མདོ་ཚིག་དེ་གི་དོན་དག་དེ་ཁ་སང་ཞུས་པ་ཡིན། དེ་ཁྱོད་ཚོ་རི་མོ་བྱེད་ཀྱི་རེད་རོ། དེ་མདོ་ཚིག་དེ་ད་ནང་ང་རང་ཚོ་བོད་ཡིག་ལ་འཇུག་ཞབས་འཇོག་གི་ད་སྡེ་དགེ་བཀའ་འགྱུར་བྱས་པ་ཡིན་ན་བཀའ་འགྱུར་གླེགས་བམ་103་ནང་ལ་གསུངས་ཡོད་རེད། དཀར་ཆག་བརྩེགས་མ་བཞི་ཟེར་ཡོད་རེད་སོ། དེ་ནང་ད་ལྟ་བར་དུ་མཇལ་རྒྱུ་ཡོད་མ་རེད། ད་དེ་མཇལ་རྒྱུ་མེད་ན་ཡང་དེ་ནི་ཁོ་མདོ་མ་ཡིན་པའི་གི་ངེས་པ་གང་ཡང་ཡོད་མ་རེད། བུ་སྟོན་རིན་པོ་ཆེ་བུ་སྟོན་ཆོས་འབྱུང་རུ་ཟེར་དེ་རེད་བ། སངས་རྒྱས་ཀྱི་གསུང་བྱང་ཆུབ་ཀྱི་མདོ། སྤྱིར་བཏང་གི་སངས་བཅོམ་ལྡན་འདས་ཀྱི་མར་གསུང་བྱང་ཆུབ་ཀྱི་མདོ་རེད་བ། རྒྱ་གར་རང་དུ་ཨ་ནི་བཀའ་བསྡུ་གསུམ་པ་ནས་འགོ་ཚུགས་ཏེ་སངས་རྒྱས་ཀྱི་གསུང་དེ་གི་དེ་ཡིག་ཐོག་ཕབ་པ་རེད་བ། ཕབ་དུས་ཙམ་ནས་ཕབ་མ་ཐུབ་པ་ཡང་མང་པོ་བྱུང་ཡོད་རེད། དེའི་བར་དུ་བཀའ་བསྡུ་དང་པོ་དང་གཉིས་པ་གསུམ་པའི་བར་དུ་ཁོ་ང་ཚོ་དེ་རེད། ང་ཚོ་རྒྱུན་དེ་མར་གསུངས་ནས་འགྲོ་གི་རེད། དེ་སངས་རྒྱས་ཀྱི་གནས་སུ་ཐོས་བྱང་ཆུབ་ཀྱི་ཐོས་མྱོང་མེད་ཀྱི་དགྲ་བཅོམ་པ་དེ་ཚོ་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་མ་གཏོགས་སོ། ངག་རྒྱུན་དེ་མར་ཁོ་རང་གི་སློབ་མ་ལ་མར་སྤེལ། སློབ་མས་སློབ་མ་ལ་མར་སྤེལ་ནས་འགྲོ་རྒྱུ་རེད་བ། དེ་ཡིན་ན་ང་རང་ཚོ་དེ་རིང་སང་ཉིན་བཀའ་འགྱུར་གྱི་ལོ་རྒྱུས་ཟེར་དུས་ཡོད་དུས་དེ་འདྲ་ཞིག་ཡོང་བ་རྩ་ཆེན་པོ་བརྩི་དགོས་ཏེ། ད་བཀའ་བསྡུ་གསུམ་པ་ཆགས་འོང་དུས་ཨ་ནི་གདུལ་བྱ་རྣམས་དབང་པོ་མར་འགྲིབ། ཨ་ནི་ང་ཚོ་ཅིག་ཕྱི་རྒྱལ་གྱི་ཏིང་ངེ་འཛིན་ཐོབ་མཁན་དང་། མི་བརྗེད་པའི་གཟུངས་ཐོབ་མཁན་གྱི་གང་ཟག་དེ་ཚོ་དཔེ་མྱུར་མྱུར་འགྲོ་དུས། ཨ་ནི་སངས་རྒྱས་ཀྱི་གསུང་བྱང་ཆུབ་དེ་དཔེ་ཆད་པ་མེད་པ་བྱས་ནས་མར་གསུང་ཐུབ་མཁན་དེ་སླེབས་ཀྱི་མེད་དུས། དེ་ནས་གླེགས་བམ་འབུལ་འགོ་ཚུགས་པ་རེད། འགོ་ཚུགས་དུས་སྐབས་ལ་སྐབས་དེ་དུས་ཚང་མ་ནས་སངས་རྒྱས་ཀྱི་གསུང་གླེགས་བམ་ལ་མ་འཁོད་པ་དཔེ་མང་པོ་ཡོད་རེད། ད་རྒྱ་གར་ལ་གླེགས་བམ་ལ་འཁོད་བྱང་ཆུབ་དེ། བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ད་ཚུར་བསྒྱུར་དུས། དེ་ནས་ག་རེ་ཟེར་དགོས་རེད། བསྒྱུར་མ་ཐུབ་པ་ད་ཡོད་དུ་ཡོད་ད། རེད་བ། ང་ཚོ་བརྒྱ་ཆ་འདྲ་ཞིག་ཕེབས་པ་ཡིན་ན་བརྒྱ་ཆ་60་འདྲ་ཞིག་བསྒྱུར་ཐུབ་ཡོད་རེད། ད་དེ་ནང་ནས་གནད་འགག་ཡོད་པའི་ཆ་ཤས་གཅིག་མ་གཏོགས། རེད་དེ་ཡིན་ན་ཡང་། མདོ་ཚུར་བོད་ཡིག་ལ་བསྒྱུར་མ་ཐུབ་པ་ཡིན་ན། དེ་ནང་མེད་ན། མདོ་མ་ཡིན་པའི་དེ་ངེས་པ་ཡོད་མ་རེད་བ། དཔེར་ན་ཆ་བཞག་ན། ང་ཚོ་བསྟན་བཅོས་ཚུན་ཆད་འདི་རེད་བ། རྒྱ་གར་གྱི་བཀའ་འགྱུར་ལ་བསྟན་བཅོས་མང་པོ་ཡོད་རེད་མ་རེད། བསྟན་བཅོས་གླེགས་བམ། སྡེ་དགེ་བསྟན་བཅོས་བྱས་ན་214་ཡོད་པ་ཡོད་དྲན་སོང་། དེ་འདྲ་ཅིག་ཚུར་བསྒྱུར་དུས་ཙམ་ནས། བསྟན་བཅོས་བསྒྱུར་བྱ་རྒྱུ་དེ་ཚོ་ནང་ལ་ཡང་། མདོ་ཚིག་མང་པོ་དྲངས་ཡོད་རེད་བ། དེ་མདོ་ཚིག་དེ་ཚོ་གི་མདོ་ཁུངས་བཙལ་ག་འགྲོ་དུས། ད་ལྟ་བོད་བཀའ་འགྱུར་ནང་མ་རག་པ་དེ་མང་པོ་ཡོད་ཆོག་རེད། ག་རེ་ཟེར་ན་རྒྱ་གར་ཁོང་ཚོ་བཙོང་ཡག་རྒྱ་གར་ལ་བཙོང་གི་ཡོད་དུས་ག་ལ། རྒྱ་གར་བཀའ་འགྱུར་ཡོད་ཚོ་ཁོང་ཚོ་མཇལ་དུས་ཙམ་ནས་ཁུངས་དེ་འདྲའི་ལ་ཐུག་ནས་བཙོང་གི་ཡོད་རེད་བ། དེ་སྲིད་དེ་ད་ལྟ་ཇི་ལྟར་ཡིད་ལ་མཚུངས་མིན་ལ། དེ་ནི་ཤིང་རྟ་བརྗེས་པ་ལྟར། དེ་བཞིན་ཀུན་སློང་རབ་ཏུ་ལྡན། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་བའི་མདོ་ཚིག་འདི། བསྟན་འགྱུར་ནང་ལ་ད་ལྟ་ངས་མཐོང་ཡག་བསྟན་འགྱུར་ནང་ལ། མཛོད་རང་འགྲེལ་ནང་ལ་དྲངས་ཡག་འདི། ཐེག་དམན་གྱི་མདོ་རེད་འདུག་བ། ཐེག་དམན་གྱི་མདོ་ཡིན་པ་དེ། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནང་ལ་དྲངས་ཡོད་རེད། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནང་ལ་དྲངས་ཏེ། ཐེག་དམན་གྱི་མདོ་ལས་གསུངས་ཡང་ཉན་ཐོས་ལ་བསྟན་པའི་མདོ་ལས་གསུངས་ཅེས་གསུངས་ཡོད་རེད། དེ་ནས་སློབ་དཔོན་ལེགས་ལྡན་གྱི་རྟོགས་ལྡན་འབར་བ་ནང་ལ་དྲངས་ཡོད་རེད། ད་ད་དུང་གཅིག་རྗེས་སུ་ད། ཁ་ཙ་ཁ་ཉིན་ཐོན་བསྡད་ཡོད་པའི་དཔེ་ཆ་ཅིག་ཡོད་རེད། ད་ངས་འདི་ཁ་ཙ་ལ་ཡང་དྲན་པ་བརྗེད་འགྲོ། བསྟན་འགྱུར་གྱི་གཞུང་གཞན་པ་ཅིག་ནང་ལ་འདུག་དེ་མདོ་ཚིག་བྱས་ཙང་ད་དེའི་མདོ་ཚིག་དེ་ཁ་ཚུར་ཞུས་པ་ནང་བཞིན། ད་ནང་ང་ཚོ་ད་ཡོད་ཁ་འགྱུར་ནང་ལ་མེད་པ་ཡིན་ན་ཡང་པཱ་ལིའི་ནང་འདུག་བ། པཱ་ལིའི་ནང་ལ་ཡོད་རྒྱུ་དེ། ཕྱི་ལོ་2015་བྲིས་པའི་ཐོག་ལ་ཚུར་འཇུག་ཡོད་རེད། ད་ཝཱ་ར་ཎ་སི་གི་བོད་ཀྱི་མཁས་པ་གཅིག་དང་། རྒྱ་གར་གྱི་ད་ནི་ལོ་ཙཱ་བ་གཅིག་གཉིས་མཉམ་དུ་བྱས་ཚུར་བསྒྱུར་ཡོད་རེད། དེ་མདོ་ཚིག་འདི་འདི་ཅིག་མ་གཏོགས་མི་འདུག་དེ་མདོ་ཚིག་དེ་གལ་ཆེན་པོ་ཡིན་ཙང་། ཆ་ཚང་འདི་ན་ངས་བྲིས་བཞག་པའི་སྐུ་ཞབས་པོད་དྲུག་པ་ནང་འཁོད་ཡོད། ཁྱོད་ཚོ་ཡོད་ན། དེ་རྟེན་འབྲེལ་བསྟོད་པའི་འགྲེལ་པ་དང་ཤེས་རབ་སྙིང་པོའི་འགྲེལ་པ་ཟེར་དེ། སྐུ་ཞབས་པོད་དྲུག་པ་དེ་ནང་འཁོད་ཡོད། དེ་རེད། དེ་འདྲའི་མདོ་ཚིག་མང་པོ་ཡོད་རེད། ད་དུང་དཔེ་མཚོན་འདྲ་བོ་ད་དུང་མང་པོ་ཡོད་རེད། དཔེར་ན་ང་ཚོ་ཨ་ནི་ག་རེ་ཟ། མིག་ཏུ་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་དགོས་རེད་པས། ཟེར་ཡ་འདྲ་བོ་དེ་འདྲའི་གི་མདོ་དང་། ཨ་ནི་ང་ཚོ་དགེ་སློང་ཉི་ཤུ་ནང་ལ་བསྟན་མེད་པས། ག་རེ་ཟེར་དགོས་རེད། ད་ལྟ་ག་རེ་ཟ། གཟུགས་ཀྱི་རོ་མྱོང་བ་དང་། གཟུགས་ཀྱི་ཉེས་དམིགས་དང་གཟུགས་ཀྱི་ངེས་པར་འབྱུང་བ་དང་། གཟུགས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། གཟུགས་ཀུན་འབྱུང་བ་དང་གཟུགས་འགོག་པ་དང་གཟུགས་འགོག་པར་འགྲོ་བའི་ལམ་ཟེར་གྱི། གནས་འདི་ལ་མཁས་པའི་དགེ་སློང་ཟེར་ཏེ། བདུན་ཏེ། མདོ་དེ་ཚོ་ནི་ད་ཡོད་བཀའ་འགྱུར་རྣམས་ཀྱི་སྐྱོན་ནོ། ད་དེ་དཔེ་མཚོན་ཙམ་ཅིག་མང་པོ་ཡོད་རེད། ད་དེ་མདོ་ཁུངས་དེ་བྱེད་རོགས། ད་གདགས་གཞི་འདོགས་བྱེད་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་ཁུངས་ཡོད་ན་མེད་ན་དེ། ཁུངས་ཡོད་ན་མེད་ན་དེ། དེ་རེད། མདོ་དེ་རེད། མདོ་དེ་ལ་ཁུངས་གཏུགས་ནས། ཟླ་བ་གྲགས་པས་ཀྱང་མདོ་ལས་ཕུང་པོ་བརྟེན་ནས་ཡིད་གསུངས་པ་དེ་ཕྱིར་ཕུང་པོ་ནི་གཟུགས་བདག་མ་ཡིན་ཟེར་བའི་མདོ་དེ། མདོ་དེ་ལ་བཞག་པ་རེད་བ། མདོ་དེ་ལ་བཞག་པ་རེད། ད་དེ་འདྲའི་ཅིག་རེད། ད་ང་ཚོ་ད་རེས་གདགས་གཞི་འདོགས་བྱེད་ཀྱི་ཤེས་ཀྱི་སྐབས་ལ་ད་ད་རེས་ངས་དེ་གའི་བཤད་ཀྱི་ཡོད་རེད་བ། གདགས་གཞི་འདོགས་བྱེད་ཀྱི་དོན་དག་ངོ་མ་འདི་བྱས། སང་ཉིན་གནངས་ཉིན་ཉི་མ་གཅིག་གཉིས་ཟེར་དུས་ཚོད་ག་ཚོད་ཅིག་འགོར་གྱི་ཡོད་ན་ཡང་། དེ་དང་འབྲེལ་བ་ཡོད་པའི་དོགས་གཅོད་དེ་བྱེད་དགོས་དྲན་སོང་ང་། ད་དོན་དག་འདི་འདྲ་ཅིག་རེད། དཔེར་ན་ད་ང་ཚོ་དཔེ་མཚོན་གཅིག་ལ་བཞག་གི་ཡིན་ད། དཔེར་ན་དཔེ་གང་ཟག་འདྲ་བོ་ཅིག་ལ་བསམ་བློ་བཏང་ན་དཔེ་ཡག་པོ་འདུག་ཨ། གང་ཟག་འདྲ་བོ་ཅིག་ལ་བསམ་བློ་གཏོང་འདི་ག་ལ། ཨ་ནི། གདགས་གཞི་ཟེར་དུས་ཙང་ནས། ཐ་སྙད་དེ་གཅིག་རེད། དེ་ཡིན་ན་ཡང་དེའི་ནང་དུ་དོན་དག་གསུམ་ཡོད་རེད། གདགས་གཞི་ཟེར་དུས། གདགས་ས་གི་གཞི་གཅིག་ཡོད་རེད། གདགས་རྒྱུ་གི་དོན་དག་གཅིག་ཡོད་རེད། འདོགས་མཁན་གཅིག་ཡོད་རེད། ཕར་འདོགས་མཁན་གཅིག་ཡོད་རེད། དེ་ཡིན་དུས་ཙང་ནས་ད་གང་ཟག་ལྟ་བུ་གཅིག་ལ་བསམ་བློ་བཏང་ན། གདགས་གཞི་དེ་ག་རེ་ཆགས་འདུག་རེད་ཟེར་ན་ཕུང་པོ་ལྔ་དེ་རེད། གང་ཟག་གི་གདགས་གཞི་དེ། གདགས་ཆོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གང་ཟག་དེ་རེད། ད་ལས་ཉོན་གྱི་རྟེན་གཞི་བྱས་པའི་གང་ཟག་དེ་རེད། བྱ་བ་བྱེད་མཁན་གྱི་གང་ཟག་དེ་རེད། ད་གདགས་ཆོས་གང་ཟག་དེ་རེད། གདགས་གཞི་དེ་ཕུང་པོ་ལྔ་དེ་རེད། དེ་འདྲ་ཡིན་དུས་ཙང་ནས་གདགས་ཆོས་གང་ཟག་དེ། གདགས་གཞི་ལ་ཕར་གདགས་འོང་དུས་ཙང་ནས་གདགས་མཁན་ཅིག་དགོས་རེད། དེ་འདོགས་བྱེད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། གང་ཟག་འདོགས་པའི་རྟོག་པ་དེ་རེད། གང་ཟག་རྟོག་པས་བཏགས་པ་ཡིན་ཞེས་པའི་རྟོག་པ་དེ་རེད། དེ་ཟེར་དུས། ནམ་རྒྱུན་ང་ཚོ་དེ་ཟེར་གི་རེད་བ། གང་ཟག་རྟོག་པས་བཏགས་པ་རེད། གང་ཟག་རྟོག་པས་བཏགས་པ་རེད་ཟེར་དུས་ཚིག་དེ་ཚིག་སྡུད་རེད་འདུག་ཚིག་རྡོག་རྡོག་བྱས་ནས་བེད་སྤྱོད་བཏང་ན་གང་ཟག་རྟོག་པས་བཏགས་པ། ད་ཚིག་དེ་ཕར་གང་ཟག་རྟོག་པས་བཏགས་པ་ཞེས་པའི་ཚིག་དེ། དོན་དག་ག་རེ་ཟེར་དགོས་རེད་པ། ལྗིད་པོ་བྱས་ནས་འགྲེལ་བཤད་རྒྱག་ན་དོན་དག་དེ་རེད། གང་ཟག་རྟོག་པས་བཏགས་ཟེར་དུས། བཏགས་རྒྱུ་དེ་གང་ཟག་དེ་རེད་པ། འདོགས་མཁན་དེ་འདོགས་བྱེད་དེ་རྟོག་པ་དེ་རེད་པ། ད་གང་ཟག་རྟོག་པས་ཕར་བཏགས་འོང་དུས་ག་ལ་བཏགས་སའི་གཞི་གཅིག་དགོས་རེད་པ། དེ་ག་རེ་བཞག་དགོས་རེད་ཟེར་ན། གང་ཟག་གི་གདགས་གཞི་དེ་ཆགས་བསྡད་རེད། དེ་ཡིན་དུས། ད་ངས་ཁྱོད་རང་ཚོ་ལ་ཞུ་ཡ་དེ། ཕུང་པོ་ལྔ་དེ་གང་ཟག་གི་གདགས་གཞི་ཡིན་པ་རྟོགས་པ་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་སྔོན་འགྲོ་ཡིན་དགོས་རེད། གང་ཟག་དེ་ཕུང་པོ་ལྔ་ལ་གདགས་པ། གང་ཟག་དེ་ཕུང་པོ་ལྔ་གི་གདགས་ཆོས་ཡིན་པ་རྟོགས་པ་དེ་ལ་ཡང་སྟོང་ཉིད་རྟོགས་པ་སྔོན་འགྲོ་ཡིན་དགོས་རེད། ད་གང་ཟག་དེ་ནི་དཔེ། ག་ས་གདགས་པ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་འགྲོ་ཡིན་དགོས་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕུང་པོ་ལྔ་དེ་གང་ཟག་གི་ གདགས་གཞི་ཡིན་པར་རྟོགས་པ་ལ། ག་རེ་རྟོགས་དགོས་རེད་ཟེར་ན། གང་ཟག་དེ་ཕུང་པོ་ལྔ་ལ་བཏགས་པ། གང་ཟག་དེ་ཕུང་པོ་ལྔ་ལ་བཏགས་པ་རྟོགས་དགོས་རེད་མ་གཏོགས། ད་གང་ཟག་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཡིན་ན་འདྲ། གང་ཟག་དེ་ཕུང་པོ་ལྔ་ལ་བཏགས་པ་ཡིན་ན་འདྲ། ཨ་ནི་ང་ཚོ་ད་ཐ་སྙད་དེ་བེད་སྤྱད་བཏང་ད། ད་དེ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་གསུང་ཚིག་ཡོངས་རྫོགས་ལ་ཡོད་བསྡད་པ་དེ་བེད་སྤྱད་བཏང་ན། གང་ཟག་དེ་ཕུང་པོ་ལ་བཏགས་པ། ཕུང་པོ་དེ་གང་ཟག་གི་གདགས་གཞི་ཡིན་པར་རྟོགས་པ་ལ། གང་ཟག་དེ་ཕུང་པོ་ལ་བཏགས་པ་རྟོགས་དགོས་རེད། གང་ཟག་ཕུང་པོ་ལ་བཏགས་པ་མ་རྟོགས་ཀྱི་བར་དུ་ཕུང་པོ་དེ་གང་ཟག་གི་གདགས་གཞི་ཡིན་པ་རྟོགས་ཐུབ་ཡ་ཡོད་མ་རེད། གདགས་སའི་གཞི་ཡིན་པར་རྟོགས་པ་ལ། གདགས་རྒྱུ་གི་ཆོས་དེ་བཏགས་རྒྱུ་གི་ཆོས་དེ་དེ་ལ་བཏགས་པ་མ་རྟོགས་ན་གདགས་སའི་གཞི་ཡིན་པར་རྟོགས་ཐུབ་ཀྱི་མ་རེད། གང་ཟག་ཕུང་པོ་ལྔ་ལ་བཏགས་པ་རྟོགས་པ་ལ། ཨ་ནི་ག་རེ་རྟོགས་དགོས་རེད་ཟེར་ན། གང་ཟག་རྟོག་པས་བཏགས་པ་རྟོགས་དགོས་རེད། གང་ཟག་ཕུང་པོ་ལྔ་ལ་བཏགས་པ་དེ་སུས་བཏགས་ཀྱི་རེད་ཟེར་ན། རྟོག་པས་གང་ཟག་དེ་ཕུང་པོ་ལྔ་ལ་བཏགས་ཀྱི་ཡོད་རེད། འདོགས་གཞི་དེ་རྟོག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཕུང་པོ་ལྔ་གང་ཟག་གི་གདགས་གཞི་ཡིན་པར་རྟོགས་པ་ལ་ཡང་གང་ཟག་རྟོག་པས་བཏགས་པ་རྟོགས་དགོས་རེད། གང་ཟག་དེ་ཕུང་པོ་ལྔ་ལ་བཏགས་པའི་བཏགས་ཆོས་ཡིན་པར་རྟོགས་པ་ལ་ཡང་གང་ཟག་རྟོག་པས་བཏགས་པ་རྟོགས་དགོས་རེད། གང་ཟག་རྟོག་པས་བཏགས་པ་རྟོགས་དགོས་རེད། ད་གང་ཟག་དེ་ཕུང་པོ་ལྔ་ལ་བཏགས་པ་རྟོགས་པ་ལ་དུ་རྟོག་པས་བཏགས་པ་རྟོགས་དགོས་ཡ་བཤད་མ་དགོས་པ་རེད། ག་རེ་ཟེར་ན། བཏགས་མཁན་དེ་སུས་བཏགས་དགོས་རེད་ཟེར་ན། གང་ཟག་འདོགས་མཁན་གྱི་ཐ་སྙད་པའི་ཚད་མ་དེ་གིས་བཏགས་དགོས་རེད། རེད་བ། དཔེར་ན་དཔེ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ང་ཚོ་འཇིག་རྟེན་གྱི་ཐ་སྙད་ལ་དཔེར་ན་རྟ་བཏགས་ཟེར་བ། རྟ་གཅིག་ཁྲིད་འོང་ནས་རྟ་དེ་བཏགས་དགོས་རེད་བ། རྟ་དེ་བཏགས་ཟེར་དུས་སྐབས་ལ། ཚིག་གཉིས་སོང་བ་འདུག་ག། དེ་གི་ཚབ་བཟོ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི། རྟོག་པས་བཏགས་པ་ཟེར་དེ་རེད། གང་ཟག་རྟོག་པས་བཏགས་པ་ཟེར་དེ་རེད། ད་རྟ་བཏགས་འོང་དུས་སྐབས་ལ། དེ་ནང་གསུམ་ཚང་དགོས་ད། བཏགས་ས་གི་ཕུར་པ་གཅིག་དགོས་པ་རེད། བཏགས་ས་གི་ཀ་བ་ཡིན་ན་འདྲ། བཏགས་ས་གི་ཕུར་པ་ཡིན་ན་འདྲ་གཅིག་དགོས་རེད་བ། དེ་ལ་ཕར་བཏགས་རྒྱུ་འོང་དུས་རྟ་རེད་ཡོད་རེད་བ། ད་རྟ་དེ་ཕ་གིའི་ཕུར་པ་ལ་ཕར་ཀ་བ་དང་ཕུར་པ་ལ་ཕར་བཏགས་འོང་དུས་སྐབས་ལ་བཏགས་མཁན་ཞིག་དགོས་རེད་བ། རེད་བ། དེ་ནི་རྟ་ཁྲིད་ཡོང་མཁན་ཅིག་གིས་བཏགས་དགོས་རེད། གསུམ་ཚང་དགོས་དང་། དེ་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་གང་ཟག་རྟོག་པས་བཏགས་པ་རྟོགས་པ་ལ་ཡང་དེ་དགོས་རེད། དེ་འདྲ་ཡིན་གྱི། ཕུང་པོ་ལྔ་གང་ཟག་གི་གདགས་གཞི་ཡིན་པར་རྟོགས་པ་དང་གཅིག། གང་ཟག་དེ་ཕུང་པོ་ལྔ་གི་གདགས་གཞི་ཡིན་པར་རྟོགས་པ་དང་གཉིས། གང་ཟག་རྟོག་པས་བཏགས་པ་རྟོགས་པ་གསུམ་པོ་དེ་ལ་སྔ་ཕྱི་གོ་རིམ་ཁྱོན་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེ་གསུམ་པོ་དེ་ག་འདྲ་འདྲ་ཅིག་རྟོགས་པ་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་རྗེས་ལ་མ་རྟོགས་ཐུབ་ཀྱི་མ་རེད། སྟོང་ཉིད་ཀྱི་ལྟ་བ་རྟོགས་པའི་རྗེས་ལ་མ་རྟོགས་ཐུབ་ཀྱི་མ་རེད། ད་དེ་དང་པོ་དེ་ཤེས་དགོས་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་གཅིག་ཤེས་རྟོགས་པ་ཡིན་ན། དེ་ནི་གདགས་གཞི་ཟེར་མཁན་དེ་ལྗིད་ཁོག་ཚར་འགྲོ་རེད། གདགས་གཞི་ཟེར། གདགས་གཞི་དང་གདགས་ཆོས་ཟེར་ཡ་དེ་ཐད་ཀར་ཟབ་མོ་སྟོང་པ་ཉིད་དང་འབྲེལ་བ་ཡོད་པ་དེ་ང་ཚོ་ཤེས་ཐུབ་ཀྱི་ཡོད་རེད། སྟོང་ཉིད་དང་འབྲེལ་བ་ཁ་ཐུག་ཆགས་པ་དེ་ཤེས་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། ད་འོ་ན། དང་པོ། ག་རེ་ཟེར་དགོས་རེད། གང་ཟག་འདོགས་བྱེད་ཀྱི་ཐ་སྙད་པའི་ཚད་མ་དེ་གིས་དེ་ནི། གང་ཟག་དེ་གདགས་གཞི་ཕུང་པོ་ལ་ག་འདྲས་སེ་བཏགས་དགོས་རེད། བཏགས་དོན་ག་འདྲས་བཏགས་དགོས་རེད་ཟེར་ཏེ། རེད་བ། ག་འདྲས་སེ་གདགས་གཞི་ཕུང་པོ་ལ་བཏགས་ཡོད་རེད་ཟེར་ཏེ། ད་དེ་དང་པོ་ངས་ལ། བསོད་ནམས་འཁོར་བ་ལ། ག་འདྲས་དགོས་ཀྱི་རེད་ཟེར་ན། དང་པོ་ང་ཚོ། ལྡོག་ཕྱོགས་ནས་ཅིག་བསམ་བློ་གཏོང་ཡག་པོ་ཡོད་རེད། དཔེར་ན། ད་གིན་གོ་རིམ་ཡོད་དེ་རེད་འདུག་བ། གང་ཟག་རང་ངོས་ནས་གྲུབ་པ་མ་བཀག་གི་བར་དུ། གང་ཟག་རང་ངོས་ནས་གྲུབ་པ་མ་བཀག་གི་བར་དུ། གང་ཟག་རྟོག་པས་བཏགས་པ་རྟོགས་ཐུབ་ཀྱི་མ་རེད་པ། གང་ཟག་རང་ངོས་ནས་གྲུབ་པ་མ་བཀག་གི་བར་དུ། གང་ཟག་རྟོག་པས་བཏགས་པ་རྟོགས་ཐུབ་ཀྱི་མ་རེད་པ། དེ་གཉིས་སྔ་ཕྱི་གོ་རིམ་ངེས་པར་དུ་ཡོད་རེད་པ། ཚད་མས་རྟོགས་པའི་རིམ་པ་བྱས་པ་ཡིན་ན། གང་ཟག་རང་བཞིན་གྱིས་གྲུབ་པ་དང་པོ་ཁེགས་ནས། དེའི་རྗེས་ཁུལ་དེ་ལ་གང་ཟག་རྟོག་པས་བཏགས་པ་རྟོགས་དགོས་རེད། དེ་དངོས་གནས་རེད་ཤག་ཕ་གི། དཔེ་ཉུང་ཉུང་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ནི། ང་ཚོ། གདགས་གཞི་གང་ཟག་དེ་གདགས་གཞི་ཕུང་པོ་ལ་བཏགས་པ་དེ། འགྲེལ་བཤད་རྒྱག་པ་ལ་སྔོན་ལ། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དེ་འགྲེལ་བཤད་མ་བརྒྱབ་ན་ཁྱོན་ནས་བློ་ལ་གསལ་པོ་ཆགས་མི་འདུག་པ་ཞིག་རེད། གང་ཟག་རྟོག་པས་བཏགས་པ་ཟེར་དེ། གདགས་གཞི་གང་ཟག་དེ་གདགས་གཞི་ཕུང་པོ་ལ་བཏགས་པ་དང་། ཕུང་པོ་གང་ཟག་གི་གདགས་གཞི་ཡིན་པ་དང་གང་ཟག་དེ་ཕུང་པོའི་གདགས་གཞི་ཡིན་པ་དེ་བློ་ལ་འཆར་མི་ཐུབ་པ་ཞིག་དེ་ཡིན་དུས་ཙང་ནས། ཁ་སང་གོང་དུ་སྐད་ཆ་རགས་ཙམ་ཞུས་པ་ནང་བཞིན་བྱས་ནས། གང་ཟག་རང་ངོས་ནས་མེད་ཟེར་ཡ་དེ། དེ་ཚིག་གི་ཚིག་འདི་ཅི་རེད། གང་ཟག་རང་ངོས་ནས་མེད་ཟེར་དེ། ཚིག་དེ་ཕར། ང་ཚོ་རིང་པོ་བྱས་ན། གང་ཟག་རང་ངོས་ནས་མེད་ཞེས་པའི་རང་དེ། གང་ཟག་གི་གདགས་གཞི་ཕུང་པོ་ལ་གོ་དགོས་རེད། གང་ཟག་གི་གདགས་གཞི་ཕུང་པོ་ལ་གོ་ནས། གང་ཟག་དེ་ཉིད་གདགས་གཞི་ཕུང་པོའི་ངོས་ནས་མེད་པ་དེ་ལ། གང་ཟག་དེ་ཉིད་གདགས་གཞི་ཕུང་པོའི་ངོས་ནས་མེད་པ་དེ་ལ། ཨ་ནི་གང་ཟག་རང་ངོས་ནས་མེད་པའི་དོན་དག་རེད། གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་པ་དེ་ལ། ཚིག་རིང་པོ་དེ་ཚིག་དེ་པ། གང་ཟག་རང་ངོས་ནས་མེད་ཟེར་ཚིག་དེ་པ་རིང་པོ་བྱས་བཞག་ན། ཚིག་དེ་ཐུང་ཐུང་བྱས་བཞག་ན། གང་ཟག་རང་ངོས་ནས་མེད་ཆགས་བསྡད་ཡོད་རེད། ཚིག་དེ་པ་རིང་པོ་བྱས་བཞག་ན། གང་ཟག་དེ་ཉིད་རང་གི་གདགས་གཞི་ཕུང་པོའི་ངོས་ནས་མེད་པ། གང་ཟག་དེ་རང་གི་གདགས་གཞི་ཕུང་པོའི་ངོས་ནས་མེད་པ། དེ་གང་ཟག་རང་ངོས་ནས་མེད་པ་ཟེར་ཡ་དེ་དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད། ད་དེ་དཔེ་ཆ་མང་པོ་ནང་ཡོད་རེད། ལྷག་པར་དུ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་རྗེས་འཇུག་ཚད་ཐུབ་ཀྱི་མཁས་པ་རྣམས་ཀྱིས་དབུ་མའི་ལྟ་སྤྱོད་དེ་ཚོ་ནང་ལ། གང་ཟག་རང་ངོས་ནས་མེད་པའི་དོན་དག་དེ་གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་པའི་དོན་དག་ལ་གོ་གི་ཡོད་པ་དེ་གཞུང་མང་པོའི་ནང་ལ་ཡོད་རེད། དེ་ཡོད་རེད། ད་གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་ཟེར་དུས། ད་ང་ཚོ་བསམ་བློ་གཏོང་དགོས་པ། ད་གལ་སྲིད་གང་ཟག་རང་བཞིན་གྱིས་ཡོད་ན། གང་ཟག་གདགས་གཞི་ཕུང་པོའི་ངོས་ནས་ཡོད་དགོས་རེད། ད་གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་ཡོད་པ་ཡིན་ན། ད་གདགས་གཞི་ཕུང་པོའི་ངོས་ནས་ཡོད་པ་ཡིན་ན། དེ་ནི་ཕུང་པོའི་ངོས་ནས་བཙལ་ནས་གང་ཟག་གི་མཚན་གཞི་དེ་རྙེད་དགོས་དུས་ག་ལ། ད་གལ་སྲིད་གང་ཟག་གི་གདགས་གཞི་ཕུང་པོའི་ངོས་ནས་ཡོད་པ་ཡིན་ན། ཨ་ནི་ཕུང་པོའི་ངོས་ནས་གང་ཟག་བཙལ་ག་འགྲོ་དུས་ཙམ་ནས། ཨ་ནི་ཕུང་པོའི་གི་ཆ་ཤས་རེ་རེ་ནས་གང་ཟག་ཡིན་པ་དེ་རྙེད་ཀྱི་ཡོད་རེད་པས་ཟེར་དུས། ད་དེ་ཕུང་པོའི་ཆ་ཤས་རེ་རེ་ནས་གང་ཟག་ཡིན་ན། གནོད་བྱེད་ག་རེ་ཡོད་རེད། ཕུང་པོའི་ཆ་ཤས་རེ་རེ་ནས་གང་ཟག་མ་ཡིན་པའི་ཕྱོགས་ལ་འགྲེལ་བཤད་རིགས་པ་ག་རེ་ཡོད་རེད། ང་རང་ཚོ་དབུ་མའི་གཞུང་དེ་ནས་དཔེ་དོན་མཐུག་པོ་དེ་ཚོ་གཙོ་བོ་དེ་མགོ་གཏོང་ཡོད་རེད་བ། སྟོང་ཉིད་ཨ་མ་ཏིག་ཏིག་ཁོ་རང་གི་འགྲེལ་བཤད་དེ་ཉུང་ཉུང་མ་གཏོགས་རྒྱག་ཡག་གི་ཡོད་མ་རེད། སྤྱིར་བཏང་རྒྱག་ཡག་ངོ་མ་དེ་ད་དེ་ཚོ་རེ་རེ་ནས་བཀག་དགོས་བ། དཔེར་ན་གཟུགས་ཕུང་གང་ཟག་ཡིན་ན་གནོད་བྱེད་ག་རེ་ཡོད། གཟུགས་ཕུང་གང་ཟག་མ་ཡིན་པའི་ཕྱོགས་ལ་འགྲེལ་བཤད་ག་རེ་འདུག་དེ་དཔེ་གཞུང་ལུགས་ནང་ལ་དཔེ་སངས་རྒྱས་ཀྱི་མདོ་ནས་གསུངས་པ་རེད་ཟེར་ནས་གསུངས་པ་ཙམ་མ་ཡིན་པ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་གསུངས་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་སོ་སོའི་སེམས་ལ་འགྱུར་བ་ཐེབས་ངེས་ཀྱི་རིགས་པ་ཞིག་དགོས་པ་རེད། དེ་རེད་མི་འདུག་ད། དངོས་གནས་དེ་ཡིན་ན་གནོད་བྱེད་འདི་འདུག་ད། དེ་མ་ཡིན་ན་འགྲེལ་བཤད་དེ་འདུག་ད་ཟེར་ཡ་ཅིག་གཟུགས་ཕུང་ཡིན་ན། ད་ག་ནང་བཞིན་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ང་ཚོ་གང་ཚོ་སྐད་ཆ་བཤད་དུས་སྐབས་ལ། དེ་ནང་ནས་བཀག་ཁག་ཤོས་དེ་རྣམ་ཤེས་ཀྱི་ཕུང་པོ་ཆགས་བསྡད་ཡོད་རེད་བ། དེ་རེད་ཡོད་རེད་བ། ག་རེ་ཟེར་ན་ང་ཚོ་ཐལ་འགྱུར་བ་མ་གཏོགས་པའི་གྲུབ་མཐའ་འོག་མའི་གྲུབ་མཐའ་འོག་མ་དེ་ཚོ་གི་གཙོ་བོ་དེ་རང་རྒྱུད་པ་ཡིན་ན་འདྲ། སེམས་ཙམ་པ་ཡིན་ན་འདྲ། རིགས་པའི་རྗེས་འགྲོ་མདོ་སྡེ་པ་དེ་ཚོ་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་མཚན་གཞི་གི་རྣམ་པར་ཤེས་པ་གང་ཟག་བཞག་ཡ་འདུག་ཀུན་གཞི་རྣམ་ཤེས་གང་ཟག་བཞག་གི་ཡོད་དེ། རྣམ་ཤེས་གང་ཟག་བཀག་པ་དེ་དཔེ་དེ་ཆེས་དཀའ་བ་རེད་བ། དེ་འདྲ་ཡིན་ཙང་ནི་ད། ཕུང་པོ་ལྔ་ཡིན་ན་འདྲ། ཕུང་པོའི་ཚོགས་པ་ཡིན་ན་ལྔ་པོ་རེ་རེ་ནས་ཡིན་ན་འདྲ། ཕུང་པོའི་ཚོགས་པ་ཡིན་ན་འདྲ། ཡང་མིན་ན་ཕུང་པོའི་གི་རྒྱུན་གྱི་ཐོག་ནས། རྣམ་ཤེས་གང་ཟག་མ་བཞག་པ་བྱས་ནས་རྣམ་ཤེས་ཀྱི་རྒྱུན་གྱི་ཐོག་ནས་གང་ཟག་བཞག་གི་ཡོད་ན་འདྲ། ད་དེ་གི་དེ་ཡོངས་སུ་རྫོགས་པ་དེ་དཔེར་ན། དཔེར་ན་དེ་ནང་ནས་ཟུར་གཅིག་ལ་དཔེར་ན་ཡང་རིགས་པའི་རྣམ་གྲངས་བརྒྱ་ཕྲག་བཀག་དགོས་རེད་ད། རེད་བ། རིགས་པའི་རྣམ་གྲངས་བརྒྱ་ཕྲག་བཀག་དགོས་རེད། ད་བརྒྱ་ཕྲག་བཀག་དུས་སྐབས་ལ་ད་ནང་ང་རང་ཚོ་སེམས་ལ་རེད་བ། ང་ཚོ། ང་དང་ང་ལྟ་བུའི་སེམས་ལ། ཨ་ནི། ཀླུ་སྒྲུབ་ཀྱི་གསུང་བྱ་འཇོག་དང་། དྭགས་གྲགས་པའི་གསུང་བྱ་འཇོག་དང་། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་གསུང་བྱ་འཇོག་གི། དེ་གི་གཞུང་ལུགས་ཆེན་མོ་དེ་ཚོ་ནང་ལ་ལྟ་བའི་ལེགས་བཤད་ཆེན་མོ་ལྔ་དང་། དེ་ནས་རེད་བ་རྩ་འཇུག་བཞི་གསུམ་དང་། དེ་ཚོ་ནང་ལ་ང་གསུང་བྱ་འཇོག་གི་རིགས་པ་དེ་གས་དེ་ང་ཚོ་རྒྱས་བསྡུས་ཤིག་བྱེད་ཤེས་དགོས་ར། རྒྱས་བསྡུས་ཟེར་ན་གོ་དང་། དཔེ་ཆ་ནང་འདི་འདྲ་གསུངས་ཡོད་རེད་ད། འདི་ཡིན་ན་གནོད་བྱེད་འདི་ཡོད་རེད་ད། འདི་མེད་པའི་ཕྱོགས་འགྲེལ་བཤད་འདི་ཡོད་རེད་ད་ཟེར་དུས། ཕར་ཞོག་དཔེ་ཆ་ནང་གསུང་བྱ་འཇོག་གི་གནོད་བྱེད་དང་འགྲེལ་བཤད་དེ་ངེད་ཀྱི་ཡོངས་རྫོགས་ཁ་ནས་བསྐྱར་ལྡབ་ཙམ་ཅིག་ངས་ད། དཔེ་ཆ་གི་གཞུག་ལ་གང་གང་ཚོ་ཐིག་སོ་བྱེད་ངེས་ཡིན་ན་དེ་ཅིག་ཤེས་པ་རེད། ཡིན་ནའང་དེ་གནོད་བྱེད་དེ་སོ་སོའི་སེམས་རྒྱུད་དུ་འགྲེལ་ཐུབ་ཀྱི་མ་གདའ། དཔེ་ཆ་ནང་གསུང་བྱ་འཇོག་ཙམ་ནས། མདོ་ནས་གསུང་བྱ་འཇོག་ཙམ་ཡིན་གྱི་རེད། སོ་སོ་དྲན་བསྡད་ཡག་འདུག་ཀླུ་སྒྲུབ་ཀྱི་གསུང་བྱ་འཇོག་གསུངས་པ་ཡིན་ཙམ་ནས་གནོད་བྱེད་ཡོད་ཀྱི་རེད། མིན་པའི་ཕྱོགས་ལ་འགྲེལ་བཤད་ཡོད་ཀྱི་རེད་དྲན་བསྡད་ཡག་མ་གཏོགས། སོ་སོའི་མིག་མར་བཙུམ་ནས་རེད་བ། ལག་པ་འདུག་སེ་སྦང་མགོ་མགོ་བཞག་ནས་བསམ་བློ་བཏང་ན། ཨ་ནི། ཕུང་པོ་བདག་ཡིན་ན། གནོད་བྱེད་དེ་ང་ཚོ་ཁ་འདི་མགྲིན་པ་ཡན་ཆད་ལ་དེ་རེད་མ་གཏོགས་ཅིག་སེམས་ཀྱི་ནང་ལ་གནོད་བྱེད་དེ་ཡོང་གི་འདུག་ དེ་ཡིན་ན་དངོས་གནས་འདུག་ད། དེ་དངོས་གནས་བདེན་པ་བདེན་རྐྱང་རེད་འདུག་ད། དངོས་གནས་ཕུང་པོ་བདག་ཡིན་ན་འདི་རིགས་ཅིག་གནོད་རེད། དེ་དངོས་གནས་བདེན་པ་རེད་འདུག་ཟེར། སོ་སོའི་སེམས་ནང་གི་གནོད་བྱེད་དེ་སེལ་ལ་ཚུར་འགྲུལ་ཐུབ་ཀྱི་མི་འདུག་དཀའ་ངལ་ཆེ་ཤོས་དེ་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་སེལ་ལ་ཚུར་འགྲུལ་དགོས་ཀྱི་ས་ནི་དངོས་གནས་རེད་ཤག་དངོས་གནས་དྲང་གནས་རེད་འདུག་ད། ནི་ཁོ་ཟླ་བ་གྲགས་པའི་གནོད་བྱེད་གསུངས་པ་དང་རྗེ་རིན་པོ་ཆེ་གིས་དེ་ནས་པའི་ཕུང་པོ་ལྔ་རེ་རེ་དང་ཚོགས་པ་དང་དེ་འདྲའི་བདག་ཡིན་པ་ཡིན་ན། རྣམ་ཤེས་བདག་ཡིན་པ་ཡིན་ན། གནོད་བྱེད་དེ་བཞིན་དུ་དེ་གི་དེ་དང་སྒྲུབ་བྱེད་དེ་བཞིན་དུ་དེ་གི་དེ་དངོས་གནས་རེད་འདུག་ད། སོ་སོ་གི་སོ་སོའི་སེམས་ཀྱི་ནང་ནས་སེམས་ཀྱི་གཏིང་ནས་དེ་གནོད་བྱེད་དེ་དངོས་གནས་གནོད་བྱེད་ཡིན་པ་དེ་སེམས་ཀྱི་གཏིང་ནས་མྱོང་ཚོར་འདྲ་བོ་ཅིག་སླེབས་དགོས་ཟེར་ནས་མ་གཏོགས། གནོད་བྱེད་ཡང་ན་ཨ་འདྲས་གསུངས་པ་རེད། འདི་གནོད་བྱེད་འདི་འདྲས་ཡོད་རེད་ཟེར་ཏེ། དེ་ཁ་ཡིན་ཆེད་ཀྱི་ལྗིད་ཏིག་བྱེད་མ་མ་གཏོགས་སེམས་ལ་ཨ་ད་དེ་ལྟར་ག་འདྲས་ཡིན་ན་གསུང་ཡ་དེ་འདྲས་གསུངས་འདུག་སོ་སོ་འདྲ་བོ་ཅིག་དྲན་ཡོང་གི་འདུག་བྱས་ཙང་དེ་འདྲས་བྱེད་ཀྱི་སྐབས་ལ་གནོད་བྱེད་དེ་སོ་སོའི་སེམས་ལ་འདྲིས་དགོས་འདུག་སེམས་ལ་འདྲིས་པ་ན་ད་ག་རེ་དགོས་རེད་ཟེར་ན། ངས་ཁ་སང་ཁ་ཉིན་ཁྱོད་ཚོར་ཞུ་དེ་ཡིན་པ། རེ་སྐུལ་ཞུ་དེ་ཡིན་པ། ཁྱོད་ཚོ་གྲྭ་པ་རྒན་པ་ཆགས་ཚར། ལོ་གཞེས་མ་ནས་འདུལ་བ་ལས་ཚར། དེ་ཡིན་དུས་ཙང་ནས་གསར་པ་དེ་འདྲའི་རིགས་དེ་འདྲའི་རེ་སྐུལ་གྱི་བྱས་མི་འདུག་རེད་བ། མི་འདུག་ད་ད་ལྟ་དཔེ་ཆ་གལ་ཆེན་པོ་ཆགས་འདུག་རེད། རྩོད་པ་རྩོད་ཡ་ད་གལ་ཆེན་པོ་ཆགས་འདུག་བཤད་མ་དགོས་པ་རེད། ལྷག་པར་དུ་དབུ་མའི་ལྟ་བ་དང་གསུང་དགོས་རུ་གླེང་འོང་གི་རེད་ད། ཞོགས་ཀས་དང་སོ་སོ་དེ་སྲིད་ཡོད་དུས་ཙམ་ནས་བློ་ཁ་ནང་དུ་ཞུགས་ནས་གསུང་ཐུབ་ཡ་གལ་ཆེན་པོ་ཡིན་ཟེར། ཏོག་ཙམ་དགོངས་ཡངས་གལ་ཆེན་པོ་ཡིན་ཟེར་བ། མ་གཏོགས། འགྲེལ་བཤད་རྐྱང་རྐྱང་ཁ་ནས་འགྲེལ་བཤད་དེ་འདྲ་རྒྱག་བསྡད་པ་དེ་གིས་སེམས་ལ་འགུལ་སྐྱོད་བཏང་གི་རེད། ད་རིགས་འགའ་ཞིག་གིས་གཏོང་གི་ཡོད་ཀྱི་རེད་མ་གཏོགས་ང་དང་ང་ལྟ་བུ་དེར་ཁག་པོ་འདུག་ཟེར། དེ་ཡིན་དུས་ཙམ་ནས་ཏོག་ཙམ་ཅིག་བསམ་བློ་གཏོང་ནས་དེ་ཐོག་ལ་དགོངས་ན། དེ་ནི། བྱས་ཙང་ཁོ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་ཤུགས་ལ་སེམས་པ་འབད་གི་ཉེ་རུ་འགྲོ་ཡ་དང་། རེད་བ། གནོད་བྱེད་དང་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་གོ་ཡོང་དུས་ཙམ་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཚོར་བ་ཡོང་མཁན་འདྲ་པོ་ཅིག་ཆགས་ཡ་དང་། ཨ་ནི་སྟོང་ཉིད་ཟེར་ཡ་དེ་འདི་རུ་བསམ་བློ་བཏང་འོང་དུས་ག་ལ། ཨ་ནི་དཔེ་རང་བཞིན་མེད་པ་དཔེ་ད་མིག་ནས་མཆི་མ་འབབ་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲས་ཡོང་གི་ཡོད་ས་རེད་ད། ད་དེ་འདྲས་སླེབས་སོང་ན་དངོས་གནས། དེ་གི་གནོད་བྱེད་དང་སྒྲུབ་བྱེད་དེ་སོ་སོའི་སེམས་པ་ནང་ལ་བེད་སྤྱོད་གཏང་གི་ཡོད་པའི་རྟགས་ལ། སྟོང་ཉིད་ལྟ་བ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྙེད་ཟེར་ཏེ། སྔོ་སེར་སྐར་མ་རྙེད་པ་ནང་བཞིན་ཅ་ལག་རྙེད་པ་ནང་བཞིན་གློ་བུར་ཐོལ་རྒྱག་སྐད་ཅིག་གཅིག་ངས་ལྟ་བ་རྟོགས་སོང་ད་ཐོབ་དང་རྙེད་མཁན་ཡོད་མ་རེད། སེམས་དེ་དེ་ཤུགས་ལ་འདྲིས་ནས་གོམས་ནས་ཨ་ནི་ཡིད་ཆེས་ཆེ་རུ་ཆེ་རུ་སླེབས་རེད་བ། དེ་ཡིན་པའི་ཤུགས་ལ་སྒྲུབ་བྱེད་དེ་འདྲའི་ཤུགས་ཆེ་རུ་ཆེ་རུ་སླེབས་ནས་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་དགོས་ཟེར་མ་གཏོགས། གློ་བུར་ཐོལ་རྒྱག་གཅིག་ལ་ད་སྟོང་ཉིད་ལྟ་བ་རྟོགས་སོང་ད་ཟེར་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་འདྲས་བསམ་བློ་བཏང་གི་རེད་ད། ད་ང་ཚོ་དེ་རིང་དུས་ཚོད་མེད་པ་ཡིན་ཙང་བདེ་བདེ་ཅིག་ཞུས་ན་མ་གཏོགས་རེད་མ་ད། དེ་འདྲས་བསམ་བློ་གཏོང་དུས་ཙང་ནས་ད་དངོས་གནས་དེ་ནི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས། སྐྱེས་བུ་ཟབ་མོ་ཕྱི་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་འཁོར་གྱུར་འདས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁོ་ན་རེ་ལས་ཀྱང་། འདི་ཕྱིར་ཡང་དག་ཉིད་དུ་མིན། ད་དེ་ཡོང་བ་ལ་དང་པོ་དེ་གཉིས་ཤིག་དེ་རེད་ད། ད་དེ་ཡོང་བ་ལ་དང་པོ་ག་རེ་དགོས་རེད་ཟེར་ན། ཁ་སང་གོང་དུ་འགྲོ་བ་ནང་བཞིན་ཉོན་མོངས་ཅན་ལོག་མ་ལུས་འཇིགས་སུ་རུང་། ལྟ་ལས་བྱུང་བ་བློ་ཡིས་ཐོབ་བྱ་ཞིང་། བདག་རྣམས་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་རྣམས་འགུགས་པར་བྱེད། དེ་གོ་རུ་དེ་ལ་གོ་བ་དེ་ཟབ་མོ་དགོས་ཀྱི་འདུག་རེད་བ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡོད་ལས་ལུས་ལས་བྱུང་ན་སྐྱེ་བ་ཡིན། ལོགས་སུ་དོན་དག་ཡོད་མིན་པ། འཁོར་བའི་དཀྱིལ་འཁོར་འགག་མེད། དཀྱིལ་འཁོར་ལྟ་བུའི་སྐྱེ་འཆི་དེ། ཕན་ཚུན་དེ་ལ་འཁོར་བ་ཅན། ཨ་ནི་དེ་ནི་རང་དུ་བཞིན་དུ་དེ་སྲིད་ང་ཚོ་པ་ནི་ཟེར་བ་ཡང་དེ་ལ་ཡོད་དུ་སྐྱེ་བ་ཡིན་ཟེར་ཡ་དང་། འཕགས་པ་ལྷ་གི་ལུས་ལ་ལེན་དབང་ཅི་ཞིག་ལས། གཏི་མུག་ག་ལ་ནི་ཡོད། དེ་བཞིན་ཉོན་མོངས་ཐམས་ཅད་ཀྱི། གཏི་མུག་སྐྱོན་གྱིས་བཅོམ་མ་ཐུབ་ཟེར་དེ་གོ་ར་དེ། ལས་དང་ཉོན་མོངས་ཟད་པའི་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་ཅི་རིགས་བྲིས་པ་རྣམས། སྟོང་པ་ཉིད་ཀྱིས་འགག་པ་དེ་ཟེར། དང་པོ་རྣམ་ཤེས་རྟ་ལ་ཞེན་གྱུར་ཅིང་། རྟ་གི་འདུ་ཤེས་ཉིད་ལ་ཆགས་བྱེད་པ། ཟོ་ཆུན་ཞིག་ལྟར་ལོང་མེད་པ་ཡིས་ཟེར་དེ་གོ་ར་དེ། དེ་གོ་ར་དེ། གོ་ར་དེ་ལ། མྱོང་ཚོར་འདྲ་བོ་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན། གནོད་བྱེད་ལྟ་བ་ལ་མྱོང་ཚོར་སླེབས་ཐུབ་ཡོད་མ་རེད། སླེབས་ཐུབ་ཡོད་མ་རེད། དཔེར་ན་མི་ནད་པ་ཅིག་ཡིན་ན། སོ་སོ་ལ་ན་ཚ་ཡོད་དགོས་རེད། ན་ཚ་སླེབས་སོང་ན། གཞི་ནས་ན་ཚ་དེ་ངའི་ན་ཚ་ཡོང་ཡ་དེ་རྒྱུ་རྐྱེན་ག་རེ་ཡིན་ན། ན་ཚ་གི་རྩ་བ་ག་རེ་ཡིན་ན་དེ་སོང་ནས་གོ་དགོས་རེད། ན་ཚ་གི་རྩ་བ་ལ་བརྟག་དཔྱད་གཏོང་ནས་ན་ཚ་གི་རྩ་བ་ངོས་འཛིན་ཏག་ཏག་ཚད་ཐིག་པ་ཞིག་སླེབས་སོང་ན། ཨ་ནི་ན་ཚ་དེ་བཅོས་ཡ་གི་ཆེད་དུ་སྨན་ཟ་འདོད་དེ་སླེབས་རེད་ད། མ་གཏོགས་ལུས་པོ་ལ་ན་ཚ་ཁྱོན་ནས་ཡོད་མེད་ཧ་མ་གོ། ན་ཚ་དེ་ཨ་ལས་ན་ཚ་ཡིན་ནོ་ངོས་འཛིན་བྱེད་ཡ་ཕར་བཞག་བྱུང་། དེ་ཅ་ལག་ཡག་པོ་ཅིག་རེད་དྲན་བསྡད་ན་བདེ་བ་རེད་དྲན་བསྡད་ན། ན་ཚ་དེ་བཅོས་ཡ་གི་ཆེད་དུ། བཅོས་ཡ་གི་ཐབས་ཤེས་བྱེད་གི་མ་རེད་བ། ན་ཚ་དེ་དྲག་ཡ་གི་ཆེད་དུ་སྨན་ཟ་འདོད་ཀྱི་བསམ་པ་དེ་སླེབས་གི་མ་རེད་བ། ཟབ་མོ་སྟོང་པ་ཉིད་ཟེར་དེ་སྨན་ཆགས་ཐུབ་རེད། དེ་ཡི་དེ་སྟོང་ཉིད་ཀྱི་ལྟ་བ་དེ་ལས་པའི་ཉམས་ལེན་བྱེད་འདོད་དང་། གཏོང་འདོད་རྣལ་མ་གཅིག་དང་། དེ་ལ་དཔེ་དེ་འཇུ་འདོད་རྣལ་མ་གཅིག་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྔོན་ལ་ག་རེ་དགོས་ཀྱི་རེད་ཟེར་ན། དང་པོ་སྡུག་བསྔལ་གསུམ་པོ་ཡག་པོ་འཕྲད། སྡུག་བསྔལ་གསུམ་པོ་དེ་ལས་ལས་བྱུང་བ། ལས་ཉོན་མོངས་ལས་བྱུང་བ། ཉོན་མོངས་མཚན་མ་ཡིད་བྱེད་པའི་རྣམ་རྟོག་ལས་བྱུང་བ། དེ་ཐམས་ཅད་ཀྱི་རྩ་བ་བདག་འཛིན་ལ་ཐུག་གི་ཡོད་པ། རང་རྒྱུད་ཀྱི་དེ་ནི་རང་ངོས་ནས་གྲུབ་པར་འཛིན་པའི་ངར་འཛིན་མ་ཟད་ཀྱི་བར་དུ། མཚན་མ་ཡིད་བྱེད་པའི་རྣམ་རྟོག་ཟད་མི་ཐུབ་པ། དེ་མ་ཟད་ཀྱི་བར་དུ་ཉོན་མོངས་ཟད་མི་ཐུབ་པ། དེ་མ་ཟད་ཀྱི་བར་དུ་ལས་ཟད་མི་ཐུབ་པ། དེ་མ་ཟད་ཀྱི་བར་དུ་སྡུག་བསྔལ་གསུམ་ཟད་མི་ཐུབ་པ། ད་སྡུག་བསྔལ་གསུམ་ཟེར་མཁན་དེ་བསམ་བློ་བཏང་འོང་དུས་བཟོད་གླགས་མེད་པའི། ཁ་ཙམ་ཚིག་ཙམ་མ་ཡིན་པ། བཟོད་གླགས་མེད་པའི་སེམས་ཀྱི་ནང་ལ། དེ་ནང་ནས་ཀྱང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ། བཟོད་གླགས་མེད་པའི་བསམ་པ་ཅིག་མ་སྐྱེས་ན་ཡོང་གི་ཡོད་མ་རེད། དེ་འདྲ་ཞིག་གིས་ད་རྩ་བ་བདག་འཛིན་མ་བཀག་ཀྱི་བར་དུ་དེ་ཐམས་ཅད་བཀག་མི་ཐུབ་པ་མཐོང་འོང་གི། བདག་འཛིན་བཀག་པ་ལ་མཐའ་བཞི་བཀག་པ་ཡིན་ན། བདག་འཛིན་གྱི་ཞེན་ཡུལ་བཀག་པའི་དུས་ན་བདག་འཛིན་བཀག་ན་མི་ཐུབ། བདག་འཛིན་ལྡོག་པའི་ཐབས་མེད་པ་མཐོང་གི། ཨ་ནི་གཞི་ནས་ད་བདག་འཛིན་གྱི་ཞེན་ཡུལ་ཟེར་ཡ་དེ་གང་ཟག་ལ་སྦྱར་ཏེ་གང་ཟག་རང་ངོས་ནས་གྲུབ་པ་རེད། དེ་འདུག་མི་འདུག་ཟེར་གི་རེད་པ། ད་དེ་སྔོན་འགྲོ་དེ་དགོས། སྔོན་འགྲོ་དེ་གས་དེ་ཚང་བའི་ཐོག་ནས་དངོས་གཞི་ལ་ཕར་འཇུག་དུས་ཙ་ནས། དེ་ནས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁོང་ཁྲོས་འདས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁོང་ནི་རེ་རེར་བྱུང་། འདི་ཕྱིར་ཡང་དག་ཉིད་དུ་མིན། ཟེར་ཙ་ནས་ང་ཚོ་སོ་སོའི་གཟུགས་པོ་གི་ཐོག་ལ་བཙལ་འོང་དུས་ག་ལ། ས་མ་ཡིན་ཟེར་དུས། ཤ་དང་རུས་ཁོག་དེ་ཚོ་གང་ག་གང་ཟག་མ་རེད། མེ་མ་ཡིན་ཟེར་འོང་དུས་ག་ལ། ཆུ་མ་ཡིན་ཟེར་དུས་ག་ལ། གཟུགས་པོའི་གི་ཆ་ཤས་ནང་ལ་ཡོད་དེ་ནི་ཁྲག་དང་ཆུ་སེར་དང་དེ་ཚོ་གང་ཟག་མ་རེད། མེ་མ་ཡིན་ཟེར་དུས་ལུས་པོ་ན་ཡོད་པའི་དྲོད་ལ་སོགས་པ་དེ་ཚོ་ཡོད་གང་ཟག་མ་རེད། རླུང་མ་རེད་ཟེར་དུས་ག་ལ་ནི་གཟུགས་པོ་གི་རྩ་སྒོ་དུ་མ་ནང་ལ་རྒྱུ་དེ་ཉིད་ཀྱི་རླུང་དེ་ཚོ་ཡོད་གང་ཟག་མ་རེད། ནམ་མཁའ་མ་རེད་ཟེར་དུས་ག་ལ་ཕྱི་རོལ་གྱི་ནམ་མཁའ་དེ་ལ་ཟེར་གྱི་ཡོད་མ་རེད། ལུས་པོའི་གི་དེ་ནི་ཆ་ཤས་ནང་ལ་ཡོད་དེ་པའི་རྩ་ཡི་བུ་ག་སྟོང་པ་ལ་སོགས་པ་དང་ལུས་ཀྱི་ཁོངས་གཏོགས་དེ་ཚོ་ཡང་གང་ཟག་མ་རེད། རེད་བ། རྣམ་ཤེས་མ་རེད་ཟེར་དུས་ག་ལ་རྣམ་ཤེས་ཚོགས་དྲུག་གི་ཚོགས་བརྒྱད་དང་ཚོགས་བདུན་དེ་ཚོ་ཡང་གང་ཟག་མ་རེད། ཀུན་མ་རེད་ཟེར་དུས་ད་དེ་ཚོ་རེ་རེ་བ་མ་ཡིན་ན་ཡང་དེ་ཚོ་ཚང་མ་མཉམ་དུ་ལྡོག་བཞག་འདུག་རུབ་རུབ་བྱས་ནས་ལྡོག་བཞག་འདུག་ཚོགས་པ་དེ་ཡང་གང་ཟག་མ་རེད། དེ་ལས་གཞན་དུ་སྐྱེས་བུ་གང་ཟེར། དེ་ལས་གཞན་པའི་གང་ཟག་ཡོད་མ་རེད་ཟེར་དུས། རེ་རེ་བ་ཡང་མ་ཡིན། ཚོགས་བསྡད་པ་དེ་ཡང་མ་ཡིན་པ་ཡིན་ན་ཡང་དེའི་བར་མཚམས་ལ་ངོ་བོ་ཐ་དད་ཀྱི་སེམས་ལ་མཚུངས་ལྡན་ཡིན་ཟེར་བ་ཞིག་ཟུར་ལ་ངོ་བོ་ཐ་དད་ཡོད་དེ་ནི་དེ་འདྲའི་གང་ཟག་ཅིག་ཡོད་མ་རེད་ཟེར། དེ་འདྲའི་སོང་ད་ནི་ད་ད་ལྟ་ང་ཚོ་སྐད་ཆ་བཤད་བཞག་དེ་གི་དེ་ད་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་དེ་ནི་ག་རེ་ཟེར་བ་རེད། རིན་ཆེན་ཕྲེང་བའི་ཚིག་དེ་གི་འགྲེལ་པ་རྒྱག་འོང་དུས་སྐབས་ལ་སྤྱོད་འཇུག་ནང་ལ་དེ་ནི། ས་མ་ཡིན་ཟེར་སྐྱེས་བུ་དེ་ལ་ཤ་དང་ཁྲག་ལ་སོགས་པ་དེ། ཤ་དང་རུས་ཁོག་དེ་ཚོ་གང་ཟག་ཡིན་པ་བཀག་འོང་དུས་ཙ་ནས་ག་འདྲ་ཞིག་རྩ་བ་བཀག་འདུག་གཟུགས་པོ་གི་ཆ་ཤས་རེ་རེ་ནས་པའི་རྣག་དང་ཆུ་སེར་དང་རུས་ཁོག་དང་ཤ་དང་སྐྲ་དང་དེ་འདྲ་རེ་རེ་ནས་དཔེ་དེ་ཞིབ་ཞིབ་བཟོས་ནས་བཀག་ཡོང་དང་། ད་དེ་བཀག་པ་དེ་ལ་ཡང་ད་ག་ཟེ་མ་རེད་མ་རེད་མ་རེད་ཟེར་ན་ལབ་ན་འགྲིག་གི་མ་རེད་བ། དེ་ཁོ་རྒྱུ་མཚན་མེད་པའི་དེ་ནི་ཁོ་དམ་བཅའ་ཙམ་ཞིག་ཆགས་འགྲོ་གི་རེད། ད་དེ་ལ་དཔེ་ཡིན་ན་གནོད་བྱེད་ག་རེ་ཡོད་རེད། མེད་ན་སྒྲུབ་བྱེད་ཀྱི་རིགས་པ་ག་རེ་ཡོད་རེད། ད་ང་ཚོ་ཅིག་རྩ་ཤེ་ཊཱིཀ་ཆེན་ཟེར་ཡ་འདྲ་པོ་དང་ལྷག་མཐོང་ཆོས་འབྱུང་དང་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་འདི་ཡི་སྨད་དུ་དེ་ཚོ་ཚང་མ་ནང་གཙོ་བོ་དེ་གཏིང་མོ་བཏང་བསྡད་ཡོད་རེད། རིགས་པ་དེ། ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དེ་ནི་ད་དེའི་རིགས་པ་དེ་རེད་ད། ད་ལྟ་ང་ཚོ་སྐད་ཆ་བཤད་པའི་དམ་བཅའ་དང་རིགས་པ་དེ། སོ་སོའི་སེམས་ལ་ཅིག་འདྲིས་སོང་ན་རེད་ད། ད་དཀོན་མཆོག་གསུམ་ཁྱད་མཚར་ཞེ་པོ་ཅིག་ཟེར་རེད་ད། ད་དཔེ་དེ་ནི་ད་ད་ལྟ་ཡན་ཆད་ལ་ཡོད་སོ་སོ་དྲན་དེ་ཡང་དེ་གང་ཟག་དེ་མི་འདུག་བ་ད་གང་འདུག་ཟེར། ད་སོ་སོའི་ལུས་པོ་ནང་ན་གང་ཟག་ཟེར་གྱི་རྙེད་ཀྱི་མི་འདུག་བ་ཟེར། ལས་འབྲས་ཀྱི་གཞི་བྱེད་པའི་གང་ཟག་རེད་བ། བདེ་བ་མྱོང་མཁན་དང་སྡུག་བསྔལ་མྱོང་མཁན་དང་། རེད་བ། ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོ་དང་། ཁོ་ཉིན་རེའི་འཚོ་བའི་ནང་ལ་བྱ་བ་བྱེད་མཁན་གྱི་ང་ཟེར་གྱི་ད་གང་འདུག་ཟེར་མི་འདུག་བ། ཆ་ཤས་ཚིག་དེ་སྐབས་ལ་ཅི་ཡང་རག་གི་མི་འདུག་བ། དེ་འདྲའི་བསམ་བློ་འཁོར་ཡོང་དུས་སྐབས་ལ། དེ་འདྲའི་བསམ་བློ་འཁོར་ཡོང་དུས་སྐབས་ལ། དེ་ནི་ད་ད་གིན་གྱི་ཡིན་ན་གནོད་བྱེད་དང་མིན་ན་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་དེ་སོ་སོའི་སེམས་ནང་ལ་དཔེ་སེམས་རྒྱུད་ལ་འཇུས་ནས་ཕེབས་ཀྱི་དངོས་གནས་དེ་དཔེ་ཆ་ནང་གསུངས་པ་ཙམ་མ་ཡིན་པ། དཔེ་ཐོག་འགྲོ་སྟངས་ཙམ་མ་ཡིན་པ། དེ་སྒྲུབ་བྱེད་དང་གནོད་བྱེད་དེ་གི་དེ་སེམས་ཀྱིས་འཇུས་ཡོང་དུས་སྐབས་ལ། དེ་ནི་དེ་ག་དུས་དེ་འཇིགས་སྐྲག་དེ་སྐྱེ་དགོས་ཟེར་ན། ད་གང་ཟག་སེམས་དེ་མི་འདུག་ད་སུ་འདུག་ཅིག་སེམས་ནང་ལ་ཞེ་པོ་ཅིག་གི་འཇིགས་སྐྲག་ཤུགས་ཆེན་པོ་སྐྱེ་གི་ཡོད་རེད། སེམས་ནང་ལ་འཇིགས་སྐྲག་སྐྱེ་གི་ཡོད་རེད། དེ་ནི་སེམས་ནང་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་སྐྱེ་གི་ཡོད་རེད། དེ་ནི་ད་དེ་ནི་གཞི་ནས་དཔེ་ལུས་པོ་འདར་སིག་ཤོར་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་ད། ད་གང་ཟག་སེམས་དེ་མི་འདུག་ཁྱད་མཚར་ཞེ་པོ་ཅིག་འདུག་སོ་སོ་འདྲ་བོ་ཅིག་སོང་སྟེ་འཁོར་གི་ཡོད་རེད། ད་དེ་ཡོང་བ་ལ་ད་འདི་དེ་གི་མཐའ་རེ་རེ་བཀག་དགོས་འདུག་རྗེ་ཙོང་ཁ་པ་ཆེན་པོས་ཀྱི་སྔས་མ་ག་རེ་ཟེར་དགོས་རེད། འོལ་ཁ་འོལ་ཁ་ཟེར་ཡ་དེ་ལ་དེ་ནི། ཨ་ནི། རྗེ་རིན་པོ་ཆེ་གིས་ད་ཁོ་རང་གི་ཐུགས་ཀྱི་སྲས་པའི་གྲ་སྒྲིག་དུ་སོང་། དེ་ནི། ཐུན་མོང་མ་ཡིན་པའི་གི་དབུ་མའི་ལྟ་ཁྲིད་ཅིག་གནང་བ་རེད་ད། དེའི་དབུ་མའི་ལྟ་ཁྲིད་དེ་གནང་དུས་ཙ་ནས་རྗེ་རིན་པོ་ཆེ་གིས་ལྟ་བ་ངོ་སྤྲོད་གནང་བྱེད་དུས་ཙ་ནས་དེ་ནི། ད་ལྟ་རྒྱུད་སྨད་ཀྱི་ཕྱག་བཏབ་པ་པོ་རྗེ་བཙུན་ཤེས་རབ་སེང་གེ། དཔེ་དེ་གཞུང་ལུགས་ནས་བཤད་པ་ནང་བཞིན་རྗེ་རིན་པོ་ཆེ་གིས་མར་འགྲེལ་བཤད་གནང་བ་འདི་ག་ལ་དཔེ། དངོས་གནས་ཀྱི་དཔེ། རེད་བ། གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་པ་དང་། ཕུང་པོ་རེ་རེ་ནི་གང་ཟག་མ་ཡིན་པ་དང་ཡིན་པའི་ཕྱོགས་ལ་གནོད་བྱེད་དང་མིན་པའི་ཕྱོགས་ལ་སྒྲུབ་བྱེད་ཀྱི་རིགས་པ་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་དེ། དཔེ་དེ་ངའི་བླ་མ་རེད་གསུངས་པ་དེ་ཡིན་གྱི་རེད་སོ་སོ་མ་ཡིན་པ་ཅིག་ནི་ཁོ་རང་གི་སེམས་ནང་ལ་ཕར་སེམས་རྒྱུད་ལ་ཕར་འགྲོ་ཡོང་དུས་ག་ལ་དེ་ནི་དཔེ། དོན་དུ་གསུང་ཆོས་གནང་ས་ཁོ་རང་ལ་དཔེ་ཤི་ནས། ཞེད་སྣང་བྱས་ནས་དཔེ་གཟུགས་པོ་དེ་འགུལ་སྐྱོད་བཏང་ཡ་དང་མ་བདེ་བ་བྱས་ནས་གཟུགས་པོ་འདར་སིག་ཤོར་ཡ་དང་། དེ་ནས་ཡང་དེ་ཤུགས་ཆེན་པོ་འདྲ་བོ་ཆགས་འོང་དུས་ག་ལ་དཔེ་དེ། རྣམ་ཐར་འདི་འདྲ་གསུངས་ར་གོང་ཤུགས་ཆེན་པོ་ཅིག་ལ་ནི་གོང་དཔེ་དེ་ཟ་རེ་པ་རེ་ཞིག་བཏང་དུས་རེད། ཨ་ནི་ཟླ་བོ་མཐུག་པོ་ཅིག་གིས་ནི་གསུང་ཆོས་ཉན་ནས་བཞུགས་ཟེར་ར། ཨ་ནི་དཔེ་ཟླ་བོ་དེ་ཚོ་ལ་ཤུགས་ཆེན་པོ་ཅིག་ནི་ཚུར་འཇུས་ནས་ཨ་འདྲ་ཅིག་ཚུར་འཇུས་ནས་ཟླ་བོ་ཚང་མ་དེ་སྤང་སྤང་ང་སྒོར་ཚུར་རུ་རུ་བྱས་ནས་འདྲ་ཚུར་འཇུས་ནས་འདྲ་ཅིག་དོག་མོ་འཛིན་ད་མི་ཚང་མས་མཐོང་རོགས། མཐོང་དུས་ཙམ་ནས་རྗེ་ཙོང་ཁ་པ་ཆེན་པོས་དེ་ནི་རྩེད་མོ་རྩེ་བྱས་ད་དེ་རིང་ལྟ་བའི་གོ་བ། ང་ཚོ་ད་རིང་འདི་ལྟ་ཁྲིད་བྱེད་པའི་ལྟ་བའི་གོ་བ་ཐོག་མ་ཐོག་མ། སེམས་ལ་མྱོང་བ་ཐོན་མཁན་དེ་སྣར་ཐང་པ་རེད་ད། སྣར་ཐང་པ་ཟེར་དེ་རྗེ་བཙུན་ཤེས་རབ་སེང་གེ་ཁོ་རང་འཁྲུངས་ས་ཡོད་དེ་སྣར་ཐང་པ། སྣར་ཐང་པ་ཡིན་ད་སྣར་ཐང་པའི་དེ་ནི་བའི་ཀུན་རྫོབ་ཀྱི་རྣམ་གཞག་དེ་ད་ཟླ་བོ་གི་དེ་ནི་གོ་ང་ལ་བཞག་སོང་ད་ཟེར་ད། ཟླ་བོ་ཤུགས་ཆེན་པོ་མཐོང་གི་ཡོད་དེ་ག་དེ་འདྲས་ཟེར་ནས་རྩེད་མོ་རྩེ་འདུག་དེ་དེ་འདྲས་ཞིག་དགོས་ཟེར་ད། སེམས་རྒྱུད་ཀྱི་ཚུར་འགྲེལ་ཡོང་དུས་ག་ལ་དེ་འདྲས་ཞིག་དགོས་ཟེར། ད་དེ་འདྲས་ཅིག་སླེབས་ཡོང་དུས་ཙ་ནས་ད་དེ་མཚུངས་དེ་ནི། དེ་མཚུངས་དེ་སླེབས་ཡོང་དུས་མཚུངས་དེ་བར་དུ་སླེབས་ཡོང་དུས། ཨ་ནི། ང་ཚོ་དབུ་མ་སྔ་ཕྱི་བར་དུ་ལྟ་གྲུབ་ལ་མི་འདྲ་བའི་ཁྱད་པར་དེ་དེ་འགོ་ལས་དགོས་པ་དང་། དབུ་མ་སྔ་རབས་བར་དུ་ཕྱི་རབས་པའི་ལྟ་གྲུབ་བར་དུ། ད་དབུ་མ་སྔ་རབས་བར་དུ་ཕྱི་རབས་པ་ཟེར་ན་མ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དང་ད་ལྟ་བོད་ཀྱི་ཆོས་བརྒྱུད་གཞན་གསུམ་གྱི་ད་ལྟ་ཚང་མ་དེ་འདྲ་སྐད་མ་རེད། ད་ལྟ་ཁོ་རང་ཚོ་ཡིག་ཆ་བྱེད་ཡག་ལྟ་བསྡད་ཡག་གི་ལྟ་གྲུབ་གསུམ་པ་པོ་དེ་ཚོ་གི་བར་ས་ལ་ཁྱད་པར་དེ་དེ་མཚུངས་ཡོང་དགོས་རེད། ད་དེ་མཚུངས་ལ་གནས་ཡོང་དུས་སྐབས་ལ་ཁོང་ཚོ་གིས་བྱས་པ་ཡིན་ན། བྱས་ཙང་ཕུང་པོའི་ངོས་ནས་ཆ་ཤས་ལ་བརྟེན་པའི་གང་ཟག་ཅིག་བཙལ་རྒྱུ་མེད་པ་ཡིན་ཟེར་ནས་གང་ཟག་ཡོད་མ་རེད་ཟེར། ད་དེ་དུས་གང་ཟག་བཀག་དགོས་རེད། དངོས་གནས་ད་ག་རང་རེད། གང་ཟག་ཟེར་མཁན་དེ་ལྷག་རྒྱུ་ཡོད་མ་རེད། བཀག་དགོས་རེད། ལྟ་བའི་དགག་བྱ་རེད། བཀག་དགོས་རེད་དེ་དུས། ད་རྗེ་ཙོང་ཁ་པ་ཆེན་པོའི་སྐད་རྩ་ནས་ཐུགས་ལ་བདེ་བོ་མ་བྱུང་བ་རེད་བ། གང་ཟག་བཀག་ན་ཨ་ནི་ག་རེ་རེད། ད་སངས་རྒྱས་ནི་སུ་བྱེད་ཀྱི་རེད། གང་ཟག་དེ་ནི་དཔེ་བཀག་ནས་གང་ཟག་ནི་མེད་པ་ཆགས་སོང་བ་ཡིན་ན་ཨ་ནི་ལས་བསགས་པ་པོ་སུ་རེད། རྣམ་སྨིན་མྱོང་བ་པོ་སུ་རེད། སངས་སུ་བྱེད་ཀྱི་རེད། དེ་ནི་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ་གི་འདུག་གང་ཟག་གཅིག་པོ་གང་མ་རེད། སྣང་སྲིད་ཀྱི་ཆོས་ཚང་མ་བཀག་ནས་མེད་ཡོད་པ་མ་ཡིན་པ་དང་དེ་འདྲའི་ཆགས་དགོས་ཀྱི་ཡོད་ན་དེ་ནི་དཔེ་ཆོས་རྩ་ནས་མེད་ཆགས་འགྲོ་བ། དེ་ཡི་དེ་རྩ་ནས་ཐུགས་ལ་བདེ་བོ་མ་བྱུང་ནས་ནི་ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ག་རེ་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དཔེ་ཧ་ཅང་མང་པོ་ལ་ཉམས་ཞིབ་ཀྱིས་ཞིབ་འཇུག་བྱས། ད་རྗེ་རིན་པོ་ཆེ་གིས་དགོངས་པ་རབ་གསལ་སྔ་མ་ནང་འགྲོ་རྗེས་མ་ལ་སླེབས་ཀྱི་རེད། ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ན་གང་ཟག་གདགས་གཞི་ཕུང་པོའི་ངོས་ནས་ཁེགས་སོང་ན་ཡང་གང་ཟག་མེད་མི་དགོས་པ། ལས་འབྲས་ཀྱི་རྟེན་གཞི་བྱེད་པའི་གང་ཟག་ཟེར་མཁན་དེ་འཇོག་རྒྱུ་ཡོད་པ། དེ་སོང་ད་དེ་མཚུངས་དེ་ནི་མི་འདྲ་བ་རེད་ད། མི་འདྲ་ས་ཡོད་མེད་མི་ཤེས་ད། འགའ་ཞིག་གིས་འདྲ་དགོས་ཟེར། ཚང་མ་གཅིག་པ་གཅིག་རྐྱང་རེད་ཟེར། བོད་སྔ་ཕྱི་གི་ལྟ་གྲུབ་པ་ཚོ་ལ་མི་འདྲ་བའི་ཁྱད་པར་ཡོད་མ་རེད་ཟེར། འགའ་ཞིག་གིས་ཡོད་རེད་ཟེར་ད། ད་མི་མང་ཚོགས་ནས་དགོངས་རྒྱག་དེ་ཡོད་མེད་མི་ཤེས་རེད་བ། འགྲེལ་བཤད་རྒྱག་དུས་ནས་ཁྱད་པར་ཆེན་པོ་ཡོད་རེད་ཟེར། ད་ཁྱད་པར་ཡོད་ས་དེ་དེ་འགོ་ཡོད་དེ། ད་མཚུངས་དེ་སླེབས་འོང་དུས་ག་ལ། དེ་བཀག་ནས་དེ་གང་ཡང་མི་འདུག་སོ་སོ་འདྲ་བོ་ཅིག་བསམ་བློ་ཅིག་འཁོར་འོང་དུས་ཨ་ནི་གཞི་ནས་ད། ད་གང་ཟག་རྟོག་པས་བཏགས་སྟངས་དེ་ད་གང་ཟག་ཡོད་དོ་གང་འདྲ་རེད། མེད་པ་མ་ཡིན་ན་གང་འདྲ་སེ་ཡོད་དགོས་རེད་ཟེར་དུས། ད་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་གྱི་ཐོག་ནས་གང་ཟག་བཞག་དགོས་རེད་ཟེར། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས། འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་གང་ཟག་གདགས་གཞི་གང་ཟག་ལ་གདགས་གཞི་ཕུང་པོ་བཏགས་པའི་དོན་རེད། གདགས་གཞི་ཕུང་པོ་ལ་གདགས་གཞི་གང་ཟག་བཏགས་པའི་དོན་རེད། གང་ཟག་གདགས་གཞི་གང་ཟག་དེ་གདགས་གཞི་ཕུང་པོ་ལ་བཏགས་དོན་དེ་རེད། ད་འོ་ན་གང་ཟག་གང་འདྲ་སེ་ཡོད་རེད་ཟེར་དུས་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་གྱི་ཐོག་ནས་གང་ཟག་ཚིམ་པ་བཞག་དགོས་རེད། ད་དེ་གང་ཟག་དངོས་གནས་ཡོད་པའི་ཡོད་དེ་གོ་ཡོད་པའི་གོ་དེ་ཆད་ཀྱི་རེད་ཟེར། རྗེ་རིན་པོ་ཆེ། ད་ ད་ད་ནང་ང་ཚོ་དགག་བྱ་དང་དགག་བྱ་གི་ཁྱད་པར་མི་ཤེས་པའི་དེ་ཚོ་དེ་གོ་ཆོད་ཀྱི་མ་རེད། རྗེ་རིན་པོ་ཆེས་དགོངས་པ་རབ་གསལ་ནང་ལ་གསུངས་ཡོད་རེད། ལེགས་བཤད་སྙིང་པོ་རྩ་ཤེ་ཀྱི་ཚང་མ་ནང་གསུངས་ཡོད་རེད། ལེགས་བཤད་ལྷག་པར་ལེགས་བཤད་སྙིང་པོ་ནང་ལ་མིང་ཡོད་ཀྱི་དོན་མེད། ད་ཞིག་སྙིང་པོ་བློ་ཡུལ་དུ་བྱ་བ་དེ་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་མིང་གིས་བཏགས་པ་དེ་མིང་གཅིག་མ་གཏོགས་དོན་དག་བཏགས་ཡ་གང་ཡོད་མ་རེད་ཟེར། བཏགས་རྒྱུ་ཅི་མི་འདུག་གང་འདུག་བཙལ་ན་རག་གི་མི་འདུག་ཟེར། མིང་ཡོད་ཀྱི་དོན་མེད་པའོ། མིང་མ་ཡིན་པའི་དོན་མི་འདུག་ཟེར། བཏགས་རྒྱུ་ཅིག་འདུ་ཤེས་ཀྱི་མིང་དགོས་པ་མིང་རྐྱང་པ་བརྗོད་བྱ་ཡང་མི་འདུག་དེ་ལ་བཏགས་ཅིག་བཏགས་རྒྱུ་གི་ཆོས་ཅིག་དངོས་ཡོད་ལ་ཡོད་མ་རེད་ཟེར། ཡོད་ན་ཕུལ་མི་འདི་ནི་མི་འདུག་བ། གང་འདུག་ཡོད་མ་རེད་ཟེར། ད་ཕུལ་མི་ན་ནི་བཙལ་ནས་ཡོད་མ་རེད་ཟེར། གང་ཟག་ཟེར་མཁན་དེ་ཕུང་པོ་མ་ཡིན་པའི་གང་ཟག་ཅིག་ཡོད་ཀྱི་ཡོད་དགོས་འདུག་ཟེར། དེ་ཡོད་དགོས་ཡོད་པ་དེ་ང་ཚོ་གི་བོད་དེ་མྱོང་ཡིན་དྲན་གྱི་འདུག་ཟེར། ད་མྱོང་བ་ཁོ་རང་གི། དཔེར་ན། ལག་པ་ན་བ་ན་ང་ན་གི་འདུག་ལག་པ་སོས་པ་ན་ང་སོས་གི་འདུག་ཟེར་དུས་སྐབས་ལ། ན་མཁན་གང་ཟག་ཅིག་ལག་པ་ལ་དབང་བསྒྱུར་མཁན་གྱི་ན་མཁན་གང་ཟག་ཅིག་ཡོད་པ་དེ་ང་ཚོ་མྱོང་བས་གྲུབ་ཡོང་གི་འདུག་ཟེར། ལག་པ་དེ་གང་ཟག་མ་རེད་བ། ང་ན་གི་འདུག་ཟེར་དུས་སྐབས་ལ། ལག་པ་ལ་དབང་བྱེད་པ་པོའི་གང་ཟག་ན་མཁན་གང་ཟག་བཟོ་ཐུབ་ཀྱི་ཡོད་པ་དེ་ང་ཚོ་མྱོང་བས་གྲུབ་ཡོང་གི་འདུག་ཟེར། དེ་འདྲ་ཡིན་ཙང་ནི། བྱ་བ་ག་རེ་བྱེད་པ་ཡིན་ནའི་བྱ་བ་བྱེད་མཁན་གྱི་གང་ཟག་ཟེར་མཁན་དེ་ཡོད་པ་དེ་ང་ཚོ་མྱོང་བའི་ཐོག་ནས་ཁ་གྲག་གི་ཡོད་རེད་ཟེར། དེ་འདྲ་ཡིན་ཙང་ནི་ད་ཡོད་སྟངས་དེ་གདགས་གཞི་ཕུལ་མི་ནས་བཙལ་ནས་གང་ཟག་ཟེར་མཁན་དེ་རྙེད་རྒྱུ་རྡུལ་ཙམ་ཡང་ཡོད་མ་རེད། ད་རྡུལ་ཙམ་མེད་ན་གང་ཟག་ཡོད་སྟངས་ག་རེ་རེད་ཟེར་དུས། ཨ་ནི་གང་ཟག་འདུ་བྱེད་ཀྱི་བློ་དེ་གིས་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་གང་ཟག་ཚིམ་པ་བྱ་ཡ་དེ། བཏགས་ཆོས་གང་ཟག་དེ་གདགས་གཞི་ཕུང་པོ་ལ་བཏགས་པའི་དོན་དེ་རེད། བཏགས་མཁན་གྱི་སུས་བཏགས་པ་ཟེར་ན། གང་ཟག་འདོད་མཁན་གྱི་རྟོག་པ་དེ་གིས་བཏགས་པ་རེད། གང་ཟག་འདུ་བྱེད་ཀྱི་ཐ་སྙད་པའི་ཚད་མ་དེ་གིས་རྟོགས་པ། ཐ་སྙད་པའི་ཚད་མ་དེ་གིས་བཏགས་པ་རེད། ད་དེ་ཟེར་དུས་སྐབས་ལ་དཔེར་ན་དེ་དག་དེ་ངས་ཁྱོད་ཚོ་གོ་སོང་ཡོད། གོ་གི་འདུག་ཡོད། བློ་ལ་ཅིག་ཆགས་ཀྱི་འདུག་ཡོད། དཔེར་ན་ངས་དཔེ་ཅིག་བཞག་ན། དེ་རིང་ཁྱོད་ཚོ་ཨ་མ་བདག་པོ་སྤུན་མཆེད་དེ་ངའི་རྩར་སླེབས་རོགས། སླེབས་དུས་ཙ་ནས་ཁྱོད་ཚོ་ང་མཐོང་དུས་ཙ་ནས། ངའི་གཟུགས་པོ་མཐོང་བ་འདུག་པ། ངའི་གཟུགས་པོ་དེ་ནི་ང་ཚོ་གཟུགས་པོ་མཐོང་བ་ལ་དེ་ནི་དཔེ་ཆ་ཁྲིད་མཁན་དགེ་རྒན་དེ་འདས་འདུག་རྒན་ཟླ་བ་ཚེ་རིང་བཞུགས་འདུག་ད་དྲན་ཡོང་རོགས། ད་རང་གི་དེ་ཟླ་བ་ཚེ་རིང་འདོད་མཁན་གྱི་རྟོག་པ་དེ་རེད། དེ་རེད་མ་གཏོགས་ད་ཁྱོད་ཚོ་གི་ང་ལ་འདུག་ས་ད་དེ། ངའི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ཟླ་བ་ཚེ་རིང་འདི་རེད་ད་ཟེར་ལ་དེ་འདི་འདུག་ད་ཟེར་དེ། འདི་འདུག་ད་ཟེར་རྒྱུ་མ་དེ་ཁྱོད་ཚོ་བཟང་ཟེར་ནས་ཞིབ་འཇུག་བྱེད་ད། ངའི་མགོ་དེ་ང་རང་དྲན་ཡོད་རེད་པས། རྩ་བ་ཉིད་ནས་དྲན་ཡོད་མ་རེད་ཁྱོད་ཚོ། ལག་པ་དེ་དྲན་གི་རེད་པས། དྲན་གི་མ་རེད། རྐང་པ་དེ་དྲན་གི་རེད་པས། དྲན་གི་མ་རེད། ཨིན་ཅིག་ཕུང་པོ་རུལ་རུལ་བཟོ་བྱ་འགྲོ་གི་ཚོགས་པ་དེ་རེད་དྲན་གི་རེད། དྲན་གི་མ་རེད། དྲན་གི་མ་རེད་དེ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ང་རང་ཚོ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་འདི་རེད་ད་དྲན་གི་རེད། འདི་རེད་ད་དྲན་གི་རེད། འདི་རེད་ད་དྲན་ས་དེ་ཕུང་པོའི་གི་ཆ་ཤས་ག་བ་ལ་མཛུབ་གུ་བཙུགས་པ་ཡིན་ན་ཁྱོན་ནས་དྲན་གི་མ་རེད། དེ་འདྲ་ཡིན་ཙང་ནས་རྩ་བ་ཤེས་རབ་ཀྱི་རང་བཞིན་དགོས་པ་མ་རེད། ཅི་ཡིས་གང་ཞིག་བསམ་པར་བྱེད། གང་ཞིག་ཅི་ཞིག་བསམ་པར་བྱེད། ཅི་མེད་གང་ཞིག་ག་ལ་ཡོད། གང་མེད་ཅི་ཞིག་ག་ལ་ཡོད། དེ་ཡང་ནི་བློ་གསལ་གླིང་གི་མཁས་པ་སྔ་མའི་གསུང་རྒྱུན་ལ་གདགས་གཞི་གདགས་གཞི་དེ་མི་བཞུགས་བཞག་པ་དང་དངོས་གནས་རེད་དེ། ས་གཞི་ས་གཞི། ད་གདགས་གཞི་ཟེར་མཁན་དེ་ས་གཞི་དེ་རེད། གདགས་གཞི་དེ་ས་སྦྱང་བ་དེ་རེད། ཇི་ལྟར་ཕུང་པོ་བློ་ཡུལ་དུ་འཆར་ནས་ཕུང་པོའི་ཐོག་ནས་གདགས་གཞི་གང་ཟག་དེ་མཚོན་གྱི་འདུག་ད་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་ང་རང་ཚོ་དཔེ་ཆ་ཁྲིད་མཁན་གྱི་རྒན་ལགས་དེ་རེད་དང་ཟེར་ནས་ཐ་སྙད་བཏགས་པ་དེ་ཙམ་ལ་ཁྱོད་ཚོ་ཡི་ཚིམ་དགོས་རེད། ཚིམ་པ་ནང་བཞིན་ཁྱོད་རང་ཚོ་དགོས་ཡ་དེ་ག་རེ་རེད། ཨ་མ་མདང་དགོང་དཔེ་ཁྲིད་ཡག་པོ་རག་ཡ་དེ་རེད། དེ་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་ང་ཚོ་རྒན་ལགས་རེད་ད་ཟེར་ཐ་སྙད་བཏགས་པ་དེ་ཙམ་གྱི་ཚིག་དེ་ཉིད་དེ་གིས་ཁྱོད་རང་ཚོ་དགོས་ཡ་དེ་ཏག་ཏག་བྱེད་ཀྱི་རེད། ཁྱོད་ཚོ་དགོས་ཡ་ཏག་ཏག་བྱེད་ཀྱི་རེད། དེ་ཙམ་ལ་ཚིམ་དགོས་རེད་མ་གཏོགས་དེ་ཙམ་ལ་མ་ཚིམ་པ་བྱས་ནས་ད་གང་ཟག་ཡོད་ན་ག་འདི་རེད། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་དཔེ་ཆ་ཁྲིད་མཁན་དགེ་རྒན་དེ་བློ་ལ་འཆར་ཚར་དུས། དེ་རྟོག་པས་བཏགས་པ་རེད། གང་ཟག་རྟོག་པས་བཏགས་ཟེར་དེ་རེད། གདགས་གཞི་གང་ཕུང་པོ་ལ་གདགས་གཞི་གང་ཟག་བཏགས་ཟེར་ནས་དེ་རེད། ད་དེ་བཏགས་པ་ཙམ་གྱིས་མ་ཚིམ་པ་བློ་ལ་འཆར་ཚར་རྒྱུ་དེ་ཡིན་རྒྱུ་ཁྱོད་ཚོ་བཙལ་ཡོད་ཀྱི་མ་རེད། བཙལ་བས་བཙལ་ཡོད་མ་རེད། གང་ཟག་ང་ཚོ་དེ་གའི་དེ་ད་ག་འདི་ཡིན་ན། མགོ་དེ་ཡིན་ན། རྐང་པ་དེ་ཡིན་ན། ལག་པ་དེ་ཡིན་ན། ཕུང་པོ་ཚོགས་པ་དེ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། རྣམ་པར་ཤེས་པ་དེ་ཡིན་ན་ཟེར་ཏེ། ནང་བཞིན་འཇིག་རྟེན་གྱི་འཚོ་བ་ནང་དེ་ཡོད་མ་རེད་བ། རེད་བ། ད་ཆེད་དུ་གཉེར་ནས་དེ་ནི་པའི་ཁོ་བརྟག་དཔྱད་བཏང་བརྟག་དཔྱད་དམིགས་བསལ་གྱིས་བཏང་བ་ཡིན་ན་དེ་འདྲའི་གསུང་ཆོག་གི་རེད་མ་གཏོགས། དེ་འདྲས་ཀྱི་བཙལ་སོང་ན་ད་ལྟ་དེ་བཙལ་བ་རེད་འདུག་བཏགས་དོན་བཙལ། བཏགས་ དོན་ཟེར་ག་རེ་ཟེར་དགོས་ཟེར་ན། གདགས་གཞི་ཕུང་པོ་དགུ་ཡོད་དུ་ཆགས་པ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་དེ་བཏགས་ཚར་ད། བཏགས་ཚར་བའི་རྗེས་ལ་ཡོངས་གཅོད་ཟེར་ཡ་དེ་ལ་བཏགས་པའི་དོན་ཟེར་ཡ་དེ་རེད། ད་དེ་བཙན་ཟེར་ནས་དེ་རེད་བ། དེ་བཙན་ན་ད་ཕུང་པོའི་ནང་ནས་རག་ཡོད་མ་རེད། ད་ཕུང་པོའི་ནང་ནས་རག་ཡ་མེད་ན་འོ་ན་གང་ཟག་དེ་དེ་འདྲ་ཡོད་ནི་ག་འདི་རེད། ཟེར་དུས་ཙང་ནི། ད་ནི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་ལ་གང་ཟག་ཚིམ་དགོས་རེད། དེ་ལས་བརྒལ་ནས་ད་ཁྱོད་ཚོ་ལག་པ་འཆང་རྒྱུ་ཡོད་མ་རེད། དེ་ཙམ་ལ་གང་ཟག་ཚིམ་དགོས་རེད། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་ལ། ངས་སྔོན་མ་རྒན་རིན་པོ་ཆེ་འདི་འདྲ་དྲིས་པ་ཡིན་པ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་དུས་སྐབས་ལ་འདི་གང་ཟག་རེད་ཞེས་ནས། འདི་གང་ཟག་རེད་ད་ཞེས་ནས་ཟེར་ས་འདི་དེ་ག་འདི་རེད། འདི་བདག་ཚེ་རིང་འདི་བདག་ཚེ་རིང་རེད་དྲན་དགོས་རེད་བ། ཡིད་ཀྱི་དབང་ལ་ཚད་གཞི་ཞིག་དགོས་རེད། དེ་ག་རེ་རེད་ཟེར་ནས་རྒན་རིན་པོ་ཆེ་དེ་རྒན་གྱིས་ཕུང་པོ་ཉེ་བར་ལེན་པ་པོ་དེ་རེད་ད་གསུངས། དེ་དཔེ་མི་སྲིད་པ་རྒན་གྱིས་དེ་ག་རེ་ཟེར་དགོས་རེད། སེམས་ཕན་པོ་ཞིག་དེ་རིང་ང་ལ་གསུངས་སོང་། རྒན་གྱིས་འདི་འདྲ་གསུངས་རེད། དཔེར་ན་སྦྲུལ་གཅིག་ཡིན་ན། མགོ་དེ་མར་བཏུམས་ནས། མགོ་གཅིག་པོ་ཨི་ཁུང་ནས་ཕར་བླུགས་ནས་མགོ་དེ་དོན་དེ་ཡོད་ན། སྦྲུལ་འདུག་དྲན་གི་རེད། དྲན་དེ་ཡ་དེ་ཉེ་བར་ལེན་པ་པོ་དེ་དྲན་དུས་མགོ་ཉེ་བར་ལེན་པ་པོའི་གང་ཟག་དེ་བློ་ལ་ཆགས་དེ་རེད། མགོ་ཁོ་རང་ཚུར་བཏོན་ནས་ས་སྟོང་པ་ཅིག་ལ་བཞག་བཞག་ན་མགོ་གཅིག་པོ་མ་གཏོགས་ཧ་མ་སྦྲུལ་འདུག་ཁྱོན་ནས་དྲན་གི་མ་རེད། རྒྱབ་ལོགས་ཀྱི་ཉེ་བར་ལེན་པ་པོ་དེ་དྲན་གི་མ་རེད། དེ་སྲིད་ཀྱི་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་རེད་དྲན་དེ་འདི་འདྲ་དེ་ཉེ་བར་ལེན་པ་པོ་གང་ཟག་འདི་ཟླ་བ་ཚེ་རིང་རེད་དྲན་དེ་རེད། ཕུང་པོ་ལེན་པ་པོའི་གང་ཟག་འདི་ཟླ་བ་ཚེ་རིང་རེད་དྲན་དེ་རེད། དེ་རེད་གསུངས་པ། འདི་ང་ཚོ་དཔེ་ཆ་སྒེར་ལྟ་ཟེར་འདི་ཟེར་འཛུགས་ས་སྐོར་ར་འདི་དྲན་བྱེད་ས་སྐོར་ཚད་གཞི་ཞིག་དགོས་ར་བ། ཚད་གཞི་དེ་ག་རེ་ད་ཕུང་པོའི་ནང་བཙལ་ནས་ར་ཁྱོད་ནང་ཚད་གཞི་ག་རེ་རེད་ཟེར། ད་དེ་ཉེ་བར་ལེན་པ་པོ་དེ། དེ་དངོས་གནས་རེད་ཤག་དེ་དངོས་གནས་རེད་ཤག་དེ་ཡིན་དུས་ཙང་ནས་ང་ཚོ་རྫོང་རྫོང་ལ་དེ་འདྲའི་སྐད་ཆ་དྲི་གི་འདུག་ད་གང་ཟག་རྟོག་པས་བཏགས་པ་མ་རྟོགས་ན་གང་ཟག་རྟོགས་ཡ་མི་འདུག་བ། གང་ཟག་ག་འདྲས་སུ་རྟོགས་རེད། རྟོགས་ཐུབ་མི་འདུག་བ། གང་ཟག་རྟོགས་བྱེད་ཕུང་པོ་ལྔ་པོ་རེད་ནས་གང་ཟག་རེད་གི་མི་འདུག་ཕུང་པོ་ལས་བརྒལ་གཞན་མ་ནི་ཡོད་མ་རེད། རང་ངོས་ནས་གྲུབ་པའི་གང་ཟག་ནི་ཡོད་མ་རེད། རྟོགས་བྱེད་གང་ཟག་དེ་རྟོགས་ན་ག་རེ་རྟོགས་དགོས། རྟོག་པས་བཏགས་པའི་གང་ཟག་དེ་རྟོགས་དགོས། རྟོག་པས་བཏགས་པའི་གང་ཟག་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་རྟོགས་ནས་རྟོགས་ཐུབ་མ་རེད། དེ་མ་རྟོགས་དུས་ཙང་ནས་གང་ཟག་རྟོགས་པ་ལ་སྟོང་ཉིད་ལྟ་བ་རྟོགས་པ་མཉམ་འགྲོ་ཡི་དགོས་རེད་པས། ལ་དེ་དེ་མ་རེད། གང་ཟག་རྟོགས་བྱེད་འོང་དེ་ག་འདྲ་རེད། ཉེ་བར་ལེན་པ་པོ་དེ་རྟོགས་རེད། དེ་རྟོགས་རེད། ཉེ་བར་ལེན་པ་པོ་དེ། དེ་ཟེར་དུས་ཙང་ནས། ད། དེ་འདྲའི་རྒྱ་ནག་གི་སྐད་ཆ་དེ་གའི་དེ་བཤད་ཚར་བའི་རྗེས་ལ་ནི། གདགས་གཞི་ཕུང་པོ་ལ་གདགས་གཞི་གང་ཟག་བཏགས་ཐོག་དེ་ཅིག་འགྲེལ་བཤད་བསྟན་འོང་དུས་བློ་ལ་འཆར་གྱི་འདུག་བ། ད་དེ་འདྲའི་ཟེར་དུས་ཕར་བདག་དོན་དེ་དེ་རེད། བདག་ཟེར་དུས། གདགས་གཞི་ཕུང་པོ་ལ་གདགས་གཞི་གང་ཟག་བདག་ཟེར་བདག་དོན་ག་འདྲ་རེད་འདུག་ཟེར་ན། ཕུང་པོ་བློ་ཡུལ་དུ་འཆར་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ལ་གདགས་གཞི་གང་ཟག་གདགས་གཞི་ཕུང་པོ་ལ་བློ་དེ་རེད། ད་དེ་ཙམ་གྱིས་ཚིམ་དགོས་རེད། ད་ལྟ་ང་ཚོ་སེམས་ལ་ད་དེ་དུ་རྩ་བ་ཉིད་ནས་ཡིད་རྟོན་མི་འདུག་དེ་དེ་འདྲའི་ལབ་པ་ཡིན་ན་འདུག་དེ། ད་གིན་ང་ཚོ་རྗེ་རིན་པོ་ཆེས་གསུངས་པ་དེ་ང་ཚོ་སེམས་ལ་འཆར་ཡོང་གི་འདུག་བ། མིང་ཡོད་པ་མ་གཏོགས་དོན་མེད་པ། མིང་མ་ཡིན་པའི་དོན་མེད་པ་ཟེར་ཏེ་བློ་ལ་དངོས་གནས་འཆར་ཡོང་གི་འདུག་དེ་ད་ལྟ་ང་ཚོ་སེམས་ལ་གོམས་འདྲིས་མ་བསྟེན་པ་རེད། དེ་གོམས་འདྲིས་ཡག་པོ་ཞིག་བསྟེན་སོང་ན་དངོས་གནས་དཀའ་ལས་ཁག་པོ་དཀའ་ས་དེ་བ་དེ་རེད་ད། དཀའ་ལས་ཁག་ས་དེ་ཡིན་མིན་ནས་ཀྱི་རིགས་གཅིག་གི་གང་ཟག་ཡོད་ན། གང་ཟག་རང་ངོས་ནས་ཡོད་དགོས་རེད། གང་ཟག་ཡོད་ན་གང་ཟག་གདགས་གཞི་ཕུང་པོའི་ངོས་ནས་ཡོད་དགོས་རེད། གང་ཟག་གདགས་གཞི་ཕུང་པོའི་ནང་ནས་བཙལ་ནས་མེད་ན་གང་ཟག་མེད་དགོས་རེད། གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་པ་ཡིན་ན་ཡང་དངོས་གནས་ཀྱི་ལས་འབྲས་ཀྱི་རྟེན་གཞི་བྱས་པའི་ཚེ་ཐོག་གི་གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་མེད་པའི་འོག་ཏུ་གང་ཟག་འཇོག་ཐུབ་དེ་བཞག་ཐུབ་ཀྱི་ཡོད་མ་རེད་པ། ད་དེ་དཀའ་ས་དེ་རེད་ད། རྗེ་རིན་པོ་ཆེ་གིས་གསུང་སྐད་མང་པོ་ཤོར་བ་ད། དཔེར་ན་ལྷག་མཐོང་གི་དེ་ག་དུས་ངོ་སྤྲོད་བྱས་ཚར་བའི་རྗེས་ལ། རྗེ་རིན་པོ་ཆེ་གིས་ཚིགས་བཅད་ཀྱི་ཐོག་ནས་དེ་ནི་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱེད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲའི་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བརྟེན་ནས་མཛོད་ཟེར་ཡ་དང་། རྩ་ཤེ་ཊཱིཀ་ཆེན་གྱི་ནང་ལ། བསྐྱེད་བྱ་སྐྱེད་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ན། དེ་དག་འཇོག་པ་བློ་ལ་མི་བདེ་ཡང་། འཇོག་ཚུལ་གཉིས་ལས་ནི་མེད་ལ། ཡོད་ན་ཡོད་རེད། འཇོག་ཚུལ་གཉིས་ལས་ནི་མེད་ལ། སྔ་མ་མི་འཐད་ན་ཕྱི་མ་འཇོག་པ་ལས་འོས་མེད་དོ་ཞེས་བློ་དེའི་ཕྱོགས་སུ་དྲངས་པར་བྱ་དགོས་སོ། དེ་རེད་པ། དེ་ནང་བཞིན་ལེགས་བཤད་སྙིང་པོ་ནང་ལ་ཡང་དེ་རང་གི་ངོ་བོ་ཉིད་ཀྱིས་ཡོད་པ་མ་སོང་བ་ན་ཐ་སྙད་ཀྱང་ཡོད་པ་འོས་མེད་ཀྱིས་གྲུབ་བོ། དེ་འདྲ་གསུངས་པ། ཅེས་ད་ཀྱི་ད་ལྟ་ང་ཚོ་སེམས་ལ་དེ་འདྲ་འཁོར་མི་ཐུབ་པ་དེ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་ལ་གང་ཟག་ངོ་མ་ཅིག་འཇོག་ཐུབ་ཀྱི་རེད་ཟེར་ཏེ་ཚིག་ཙམ་ཞིག་ཁ་ཅིག་ཚིག་ཙམ་ཞིག་མ་གཏོགས། མིང་ཙམ་ཞིག་མ་གཏོགས། དེ་རེད། དེ་ཡིན་ཙང་དེ། དཔེར་ན་ཆ་བཞག་ན་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་དེ་དང་ཐ་སྙད་ཚད་གྲུབ་མི་ཤེས་དེ་དེ་ཚོ་ག་རེ་གསུང་དགོས་རེད་ཟེར་ན། དེ་ཀུན་རྫོབ་ཏུ་ཡོང་ས་དེ་རེད། འཁྲུལ་ངོར་ཡོང་ས་དེ་རེད། ཀུན་རྫོབ་ཏུ་ཡོད་པ་དེ་ཡོད་པའི་སྒོ་ཕྱེ་གི་མ་རེད། འཁྲུལ་ངོར་ཡོད་ལུགས་དེ་རེད་དེ། ང་ཚོ་བློ་འཁྲུལ་སྣང་གི་དབང་གིས་ནི་བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་འཁྲུལ་ངོར་ཡོད་ལུགས་དེ་རེད། དེ་ཡོད་པའི་གང་ཟག་ཡོད་པའི་སྒོ་ཕྱེ་གི་ཡོད་མ་རེད། ད་རང་ལུགས་ཀྱི་དེ་ནི་གང་ཟག་གདགས་གཞི་ཕུང་པོ་ལ་གདགས་གཞི་གང་ཟག་བདག་ཏུ་དེར་གདའ། བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས། འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ། གདགས་གཞི་གང་ཟག་ལ་གདགས་གཞི་ཕུང་པོ་བདག་ཏུ་དེ་རེད། མ་རེད། གདགས་གཞི་ཕུང་པོ་ལ་གདགས་གཞི་གང་ཟག་བདག་ཏུ་དེ་རེད། དེ་ཙམ་གྱིས་ཚིམ་དགོས་རེད་མ་གཏོགས་དེའི་རྒྱབ་ལོགས་དེ་ལ་ཡོང་མ་རེད། ད་དེ་ཡོང་བ་ན་སྔོན་ལ་དང་པོ་སྟོང་གཞུང་བྱས་ནས་སྟོང་པའི་གོ་བ་དེ་མ་ལེན་ན། སྟོང་པའི་བྲོ་བ་འདྲ་པོ་དེ་ཁྱོན་ནས་སླེབས་མེད་ན། གདགས་གཞི་གང་ཟག་གདགས་གཞི་ཕུང་པོ་ལ་བཏགས་ཟེར་དུས་ཁྱོན་ནས་བྲོ་བ་འདྲ་པོ་དེ་སླེབས་ཐུབ་མི་འདུག་དྲི་མ་འདྲ་པོ་ཁ་ཐུག་འཁོར་མི་འདུག་དེ་ཡོད་མ་རེད། དེ་ཅི་དེ་ག་ལ་ད། གདགས་གཞི་གདགས་གཞི་ཟེར་གདགས་གཞི་གདགས་གཞི་དེ་གདགས་གཞི་ལ་གདགས་སྟངས་དེ་རེད། དེ་འདྲ་ཡིན་ཙང་། ཚིག་རྡོག་རྡོག་གཅིག་གི་ཐོག་ནས་ཞུས་པ་ཡིན་ན། གདགས་གཞི་བློ་ཡུལ་དུ་སེམས་པར་བྱེད་སའི་གཞི་དེ། དངོས་གནས་བྱས་ན་གདགས་གཞི་དེ་རེད་འདུག་གདགས་གཞི་བློ་ཡུལ་དུ་སེམས་པར་བྱེད་སའི་གཞི་དེ། དཔེར་ན་ང་ཚོ་གཅིག་ལྕང་མོ་ཆེན་ལ་ཅིག་བསམ་བློ་བཏང་དང་། གདགས་གཞི་བློ་ཡུལ་དུ་ནམ་འཆར་ན་འཆར་རྒྱུ་ཁྱོན་ནས་མི་འདུག་ཨ། ལྕང་མོ་ཆེན་འདྲ་བོ་ཅིག་སེམས་ལ་སྒོམ་དུས། ཞལ་རས་འདྲ་བོ། སྐུ་གཟུགས་འདྲ་བོ། སྐུ་མདུན་གྱི་ཕྱག་འདྲ་བོ་དེ་ཚོ་ཐུན་མོང་མ་ཡིན་པ་རེད། ཞལ་དེ་ཚོ་དེ་འདྲའི་འདྲ་བོ། དེ་འདྲའི་ཅིག་བློ་ཡུལ་དུ་འཆར་བ་ལ་བརྟེན་ནས་གོང་ས་མཆོག་གོ་སྙམ་པའི་བློ་དེ་སྐྱེ་དགོས་ནི་མ་གཏོགས། གདགས་གཞི་གང་ཡང་གདགས་གཞི་གང་ཡང་བློ་ཡུལ་དུ་མ་འཆར་ནས་ལྕང་མོ་ཆེ་བོ་སྙམ་པའི་བློ་སྐྱེ་ཐུབ་ཞིག་འདོད་ཡོད་མི་འདུག་དེ་ཡིན་དུས་སེམས་པར་བྱེད་སའི་གཞི་ཟེར་དེ་རེད། གདགས་གཞི་བློ་ཡུལ་དུ་སེམས་པ་དེའི་ཐོག་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་འོང་དུས་གང་ཟག་དེ་གདགས་གཞི་ཕུང་པོ་དེ་ལ་གདགས་གཞི་གང་ཟག་དེ་བཏགས་ཡོད། བཏགས་སྟངས་དེ་རེད། བཏགས་ཟེར་དེ་རེད་ད། བཏགས་སྟངས་དེ་རེད་ད། ད་དེ་ཙམ་གྱིས་གང་ཟག་ཚིམ་དགོས་རེད། དེ་ལས་བརྒལ་ནས་གང་ཟག་འཇུག་ལྡོག་དེ་འགྲེལ་བཤད་དེ་ལས་གོམ་པ་གང་སོ་གང་ཕར་འགྲོ་རྒྱུ་ཡོད་མ་རེད་ད། སོ་གང་ཕར་འགྲོ་ན་བརྒལ་འགྲོ་རེད། སོ་གང་ཚུར་ཤེས་བརྒལ་འགྲོ་རེད། དེ་གང་དུ་སླེབས་དགོས་རེད་ད། ད་དེ། ལས་འབྲས་ཀྱི་རྟེན་གཞི་གཅིག་པའི་གང་ཟག་འཇོག་པའི་ནི་འགྲེལ་བཤད་ལ་ད་འགྲེལ་བཤད་འདྲ་མི་འདྲ་བཀོད་རྒྱུ་ཡོད་རེད། འགྲེལ་བཤད་ཀྱི་ནང་ནས་འཇུག་ད་གཙོ་བོ་དེ་སེམས་སྒོམ་ཡ་དེ་རེད་དོ། ད་དེ་པའི་དཀའ་ས་དེ་རེད་ད། དེ་ང་ཚོ་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དང་དབུ་མ་སྔ་རབས་པའི་ལྟ་གྲུབ་ཀྱི་བར་མཚམས་ལ་ཐིག་དམར་པོ་དེ་རེད། མཚོ་ཐིག་དམར་པོ་དེ་ཐིག་དམར་པོ་དེ་འོང་དེ། ཐིག་དམར་པོ་བྱེད་རོགས་འདི་དེ་རེད་ད། མི་འདྲ་མི་འདྲ་ས་ཡི་ཐིག་དེ། ངས་མི་འདྲ་རེད་ཟེར་གི་མེད་ད། ཡང་གོང་ལ་འཐེན་འགྲོ་མང་ཅིག་མི་འདྲ་ས་ཅིག་ཡོད་ན་ཨ་འདྲ་མི་འདྲ་མི་ཤེས། ད་ངེད་ཀྱི་སྐྱེས་བུ་དམ་པ་མང་པོ་འདྲ་གི་མ་རེད་ཟེར་བ་འགའ་ཞིག་འདྲ་དགོས། འདྲ་ན་འདྲ་རེད། མ་འདྲ་ན་མ་འདྲ་རེད། འདྲ་དགོས་རེད་ལབ་ཡ་ཡོད་མ་རེད་རོ། འདྲ་དགོས་རེད། མ་འདྲ་ན་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་ཆུང་དུ་ཡོང་གི་མ་རེད། དེ་རིགས་པ་མ་ཡིན་སྐད་ཆ་མ་རེད། འདྲ་ན་འདྲ་རེད། མ་འདྲ་ན་མ་འདྲ་རེད། ངས་ཡིན་ཟེར་ག་རེ་ཡིན་ན་དེ་མགོ་འགྲེལ་བཤད་དེ་རྒྱག་དགོས་རེད་མ་གཏོགས། ཨ་ནི་མ་འདྲ་ན་ཡང་ཨ་ནི་འདྲ་མདོག་མདོག་བྱས་ནས་ཨ་ནི་དེ་བྱས་ན་འགྲིག་གི་མ་རེད་ད། རྩེད་མོ་རྩེ་ཨ་ཅེ། འདྲ་ཡག་གི་ཐོག་ལ་འགྲེལ་བཤད་རྒྱག་རྒྱུ་ཡོད་རེད་ད། རྗེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན། ཉོན་ཡོད་ཆོས་ཅན་རྣལ་འབྱོར་གྱི་རྐྱེན་ལ་གོམས་པ་ཅན་དུ་བག་ཟིན་ད་བག་ཡ་ཅན་ངོ་ནས་དེ་ཡོད་ཀྱི་རེད་གསུངས་འདུག་དེ་མེད་ན་དཔེ་བསགས་རེད་ད། རེད་བ། དེ་མེད་ན་དཔེ་བསགས་རེད་བ། དེ་ཡོད་ཀྱི་རེད། དེ་ཡིན་དུས། དེ་འདྲ་ཡིན་དུས། ད་དངོས་གནས་པའི་གཞུང་ལུགས་ནང་ལ་འགྲེལ་བཤད་དེ་མི་འདྲ་བ་ཡོད་པ་དེ་མངོན་གསལ་དོད་པོ་ཡོད་པ་དེ་མཚུངས་དེ་རེད། དེ་རེད་སོང་། ད་འདི་གི་ག་རེ་ན་ཞིག་སོང་ན་གོ་སོང་། གདགས་གཞི་ཟེར་ཡ་དེ་གཅིག་དྲི་མ་ལ་གཅིག་ཁ་གསོ་ཡ། གདགས་གཞི་ཟེར་ཡ་གོ་བ་དངོས་གནས་དེ་རེད་ད། དེ་འདྲའི་གཅིག་གི་ཐོག་ནས་ང་ཚོ་གདགས་གཞི་གདགས་གཞི་ལ་ཉམས་ཞིབ་བྱས་ཞིབ་འཇུག་བྱས་པ་ཡིན་ན། ཁྱོད་རང་ཚོ་དཔེ་ཆ་ཁ་ཤས་འགྲོ་དེ་འདྲའི་བྱས་པ་ཡིན་ན། ཨ་མ་ད་གདགས་གཞི་གདགས་གཞི་ཟེར་མཁན་དེ་ལྗིད་ཁོག་ཚ་པོ་ཡོད་རེད་ད། དེ་རེད་མ་གཏོགས་ཅིག་དེ་ནི་ཤེས་བྱ་བུམ་པའི་བུམ་པ་ཤེས་བྱའི་གདགས་གཞི་ཡིན་མིན་དེ་ག་ཡིན་ཀུན་འཇུག་སོང་། དེ་བས་ཆུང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 ་རེད་ད། དེ་བས་ཕ་གི་བརྩེ་བ་བརྩེ་ཡ་འདྲ་བོ་ཅིག་ཕན་གི་རེད་ང་ཚོ་ཅིག་གིས། རེད་བ། ཨོ་པའི་ཚིག་ང་ཚོ་གདགས་གཞི་གདགས་གཞི་དོགས་གཅོད་བྱེད་དུས་སྐབས་ལ་ཚིག་གོང་བུ་ཅིག་འགྲོ་དགོས་ད་ཡིན་གཅིག་མིན་གཅིག་རེད་བ། དེ་ད་ཅི་རྐྱང་རྐྱང་བསམ་བློ་གཏོང་རྒྱུ་ཡོད་མ། ད་བརྩེ་བ་བརྩེ་དགོས་རེད། གལ་ཆེན་པོ་རེད། དེ་གི་དེ་ཤེས་དགོས་རེད། སྒྲོ་འདོགས་བཅད་དགོས་རེད། དེ་རེད་དེ་དོན་དག་ཏིག་ཏིག་ཅོག་ར་བསྟན་བ་དེ། འོ་དེ་མ་ནོར་བ་བྱས་ནས་ཡག་པོ་བྱས་ནས་བསམ་བློ་གཏང་དགོས་རེད་ཟེར། ད་ངས་དེ་རིང་ཁྱོད་ཚོ་ལ། གདགས་གཞི་གདགས་གཞི་སྐོར་དེ་ཟེར་གང་ཅི་ཅི་རེད་ཟེར་དེ་འགྲེལ་བཤད་ངས་དེ་ཞུས་པ་ཡིན། དེ་ཟེར་བཞག་རོགས་བྱེད་ཨ། ད་དོགས་གཅོད་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ཚོ་ང་ཚོ་སང་ཉིན་ཞུ་གི་ཡ་ཡ། དེ་རིང་ངས་ཁྱོད་ཚོ་ལ་ད་འདི་བརྙན་པར་རྡོག་རྡོག་འདྲ་པོ་དེ་དེ་སྤྲད་ཡོད་རེད་ད། དེ་ཚོས་ཐུགས་སྣང་གནང་རོགས་གྱིས་ཟེར། ཕ་རོལ་ལ་བསམ་བློ་ཏོག་ཙམ་གཏོང་རོགས་གྱིས་ཟེར་བཀོད་སོང་། ག་དུས་ཡིན་ན་ཡང་དཔེ་ཆ་བ་དེ་ག་འདྲ་ཆགས་དགོས་ཟེར་ན་ཞག་ཚི་ཡོད་མཁན་དཔེ་ཆ་བ་འདྲ་ཞིག་བཟོ་ཐུབ་ན་ལྟ་དགོས་རེད་ཟེར། དེ་ཚེ་སོ་སོ་གི་ཇི་སྲིད་དཔེ་དེ་ད་རིང་པོ་ཉི་མ་ཉི་མ་གཏོང་ཆུ་ཚོད་4-5་གཏོང་ཟེར་ཡ་དེ་ད་ལྟ་གྲྭ་ཚང་གི་སྒྲིག་འཛུགས་ནང་ལ་བསྡད་དགོས་རེད། གློག་བརྙན་ནང་དཔེ་བྱེད་ཡ་དེ་ལ་ཁོ་ཡང་ཅིག་རྒྱུ་མཚན་མང་པོ་ཡོད་རེད། ཚད་བཀག་འདྲ་བོ་ཡོད་དུས་སྐབས་དེ་འདྲས་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད་དེ། གང་ཐུབ་ཐུབ་སོ་སོ་གི་ཞོགས་ཀས་རེ་ཁ་འདོན་དགེ་སྦྱོར་བྱས། དེ་དང་མཉམ་དུ་ཨ་ནི་ད་ཚང་མ་གདམ་དགོས་རེད་ཟེར་ཏེ་སྟོང་ཉིད་ཀྱི་ལྟ་བ་འདྲ་བོ་སྒོམ་དུས་སྐབས་ལ་སྒོམ་ཤེས་ཀྱི་རེད་བ། དེ་ཟེར་བསམ་བློ་བཏང་། དེ་འདྲས་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོང་གི་རེད་དེ། དངོས་གནས་ཡག་པོ་ཡོང་གི་རེད། འོ་དེ་འདྲས་ཐུགས་བཞག་རོགས་བྱེད་ཨ། ཡ་ཡ།